ཉིན་གུང་བདེ་ལེགས། ཨོ་ཡ། ད་ང་ཚོ་གཟའ་པ་སངས་ཀྱི་ད་ཚིགས་བཅད་དེ་ག་པར་སླེབས་བསྡད་ཡོད་རེད་ན། ཁ་སང་དེ་ཚིགས་བཅད་དེ་དེ་རེད་རོ། ཚིགས་བཅད་དེ་41། ཚིགས་བཅད་41དེ། ད་ཚིགས་བཅད་41ནང་ལ་ཁ་སང་ཞིག་ཞུས་ཚར། དོན་དག་ངོ་མ་དེ་རེད་འདུག་མི་ངན་པ་མཐོ་པོ་བཞག་རྒྱུ་ཡོད་མ་རེད་ཟེར་གྱི་རོ། མི་རང་བཞིན་ངན་པ་དེ་འདྲ་ཡོད་མ་རེད། མི་རང་བཞིན་ངན་པ། མི་རང་བཞིན་ངན་པ་ཟེར་དུས་ག་ལ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ཅིག་གི་གོམས་འདྲིས་བག་ཆགས་མཐུག་པོ་ཡོད་དེ་མི་ངན་པ་དེ་འདྲ་ཡོང་གི་འདུག་ད་ཅིག་གི་རོགས་དང་དེ་འདྲས་ཀྱི་རྐྱེན་བྱས་ངན་པ་ཆགས་པ་དེ་འདྲ་མ་ཡིན་པ། ཁོ་རང་རང་བཞིན་གྱི་ཆ་ནས་ང་ཚོ་ད་ཁོ་སྐྱེ་ང་ཚོ་ཡིན་ན་ཅིག་གི་ག་རེ་ཟེར་ད། རྐྱེན་གཞན་གྱི་སྟོབས་ཀྱིས་ངན་པ་ཆགས་པ་དེ་འདྲ་མ་ཡིན་པ། རང་ཉིད་ཀྱི་སྐྱེ་བ་སྔོན་མ་ནས་མར་གོམས་འདྲིས་ཡོད་དེ་ཡིན་བཟོ་འདྲ་ཅིག་རེད་བ། བག་ཆགས་མཐུག་པོ་ཡོད་དེ་ཡིན། དེ་འདྲས་ཀྱི་སྤྱོད་པ་ངན་པ་དེ་འདྲའི་མི་དེ་འདྲས་ད་ཡང་རང་ཉིད་ཀྱི་འགོ་དཔོན་འདྲ་བོ་ཡ་དཔོན་པོ་འདྲ་བོ་གོ་ས་འདྲ་བོ་མཐོ་པོ་དེ་འདྲ་སྤྲད་རྒྱུ་ཡོད་མ་རེད་ཟེར། དེ་ཚོ་སྤྲད་པས་ན་ཁོ་རང་བཞིན་གྱི་ཆ་ནས་ངན་པ་ཡིན་ཙང་ཁོ་ང་རྒྱལ་སླེབས། དེ་ནས་ཡང་དམའ་བ་ལ་མཐོང་ཆུང་བྱེད་ཡ། མཐོ་བ་ལ་འགྲན་སེམས་ཟེར་ང་ཚོ་འདི་ཡོད་རོ། མཐོ་བ་ལ་ཕྲག་དོག་མཉམ་པ་ལ་འགྲན་སེམས། དམན་པ་ལ་བརྙས་བཅོས། འོ་ད་དེ་འདྲའི་རིགས་བྱས་ནས་དེ་ནས་ཞི་བདེ་དཀྲུག་གི་རེད། དེ་འདྲའི་རིགས་དེ་ཡང་མཐོ་པོ་བཞག་རྒྱུ་ཡོད་མ་རེད་གསུང་ཡ་བྱས། ད་དེ་ང་ཚོ་དེང་སང་མཐོང་ཆོས་ཆ་ནས་ཡོང་གི་འདུག་མཐོང་ཆོས་ཁོ་རང་འོ་འཇིག་རྟེན་ནང་ལོགས་ལ་ཡང་མི་རང་བཞིན་གྱི་ཆ་ནས་ཞེ་དྲག་གཤིས་ཀ་ཡག་པོ་མེད་དེ་ཉིན་དེ་ཚོ་ཡར་མགོ་ལ་སླེབས་ཡོང་དུས་ག་ལ་དེ་ནས་ཅིག་གི་ཟླ་གྲོགས་ཕུ་གྲོགས་མང་པོ་ཞེ་པོ་ཅིག་བཟོ་གི་འདུག་རེད་བ། རང་ཕྱོགས་གཞན་ཕྱོགས་གང་ག་ཕར་ཚུར་ཅིག་གི་དཀྲུག་མཁན་འདྲ་པོ་ཆགས་ཡོང་གི་འདུག་འོ་ད་དེ་འདྲས་ཀྱི་རང་བཞིན་ངན་པ་དེ་འདྲ་ཡོད་པ་ཡིན་ན། འོ་ད་དེ་རང་གི་བུ་ཡིན་པ་ཡིན་ན་ཡང་ཐོག་ལ་སྐྱེ་ས་སྐྱེ་རྒྱུ་ཡོད་མ་རེད་གསུང་ཡ། ད་ཁ་སང་དེ་འགྲོ་རེད། རང་གི་བུ་འདྲ་བོ་ད་འཇིག་རྟེན་མཁྱེན་པ་འདྲ་བོ་ཆགས་པས་ན། ད་ད་ལྟ་སྐབས་སུ་བབ་པ་འཇིག་རྟེན་མཁྱེན་པར་སྐད་ཆ་བཤད་དུས་རང་གི་བུ་ཡིན་པ་ཡིན་ན་ཡང་ད་དེ་འདྲས་ལ་ཡང་གོ་ས་འདྲ་བོ་ཐོབ་དེ་འདྲས་སྤྲད་རྒྱུ་ཡོད་མ་རེད་གསུང་ཡ་དེ་འགྲོ་རེད། ད་དེ་རིང་རྩ་བ་དེ་42པ་དེ་དེ་རེད་ཤག་སྐྱེ་བོ་རྨོངས་པ་འགའ་ཞིག་གིས། ལོག་པའི་ཆོས་ལ་རབ་ཞེན་པས། འདུལ་བའི་དོན་དེ་བསླུས་གྱུར་ཏེ། རུས་སྦལ་སོ་ཡི་བྱ་ལུས་བཞིན། རུས་སྦལ་སོ་ཡི་བྱ་ལུས་བཞིན། ད་སྐྱེ་བོ་རྨོངས་པ་ཟེར་དུས་ག་ལ་ད་ང་ཚོ་ལས་ཉོན་གྱི་གཞན་དབང་དུ་སོང་སྡོད་མཁན་གྱི་རྨོངས་པའི་རང་བཞིན་ཅན་ཟེར་དུས་ལས་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་མཁན། ད་སོ་སོར་རྟོག་པའི་ཤེས་རབ་ཀྱི་ད་ཅིག་གི་བློ་མེད་དེ་ཉིད་རོ། བཟང་དང་ངན། དེ་ངན་པའི་ཆ་ངན་དེ་བཟང་ཆ། བཟང་ཕྱོགས་ངན་ཕྱོགས་དབྱེ་འབྱེད་བྱེད་མི་ཤེས་མཁན་གྱི་ད་སྐྱེ་བོ་རྨོངས་པ་འགའ་ཞིག་གིས། དེ་ནས་ཅིག་གིས་ཆོས་མ་ཡིན་པ་ལ་ཆོས་རེད་བསམ་པ་རེད་བ། ཆོས་མ་ཡིན་པ་ལ་ཆོས་ལོག་པའི་ཆོས་ལ་ཡ་ད་ཅིག་གིས་ག་རེ་ཟེར། དཔེར་ན་མུ་སྟེགས་པའི་ཆོས་ལབ་ཡ་དེ་འདྲ་རེད་བ། ཅིག་ཡོང་གི་འདུག་བ། ད་ག་རེ་ཟེར། དམར་མཆོད་བྱས་ན། ད་ཅིག་གིས་སྲོག་བཅད་ན། དགེ་བ་ལ་བརྩི་ཡ་རེད་བ། རྐུན་མ་བརྐུས་ན་དགེ་བ་ལ་བརྩི་ཡ། འོ་ད་དེ་འདྲས་ཀྱི་ཆོས་ལོག་པ་དེ་འདྲས། དེའི་ཕྱོགས་ལ་ཕར་ཞེན་ཞིང་། ད་དེའི་ཕྱོགས་ལ་ཕར་ཞེན་ཆགས་ཡོད་དེ་ཉིད་རེད་བ། ད་རྨོངས་པ་ལེགས་ཉེས་འབྱེད་པའི་ཤེས་རབ་མེད་པ་ཡིན་དུས་ག་ལ་ལོག་པའི་ཆོས་ཀྱི་ཕྱོགས་ལ་ཡ་འགྲོ་ཡ། ལོག་པའི་ཆོས། ལོག་པའི་གི་ཆོས་ཟེར་དུས་ག་ལ་ཡ་ད། ལས་འབྲས་ཡོད་མ་རེད་ཟེར། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར། དེ་འདྲའི་སྟོན་པའི་གི་གྲུབ་མཐའ་དེ་ཚོའི་ཆོས་ལ་ཕར་ཞུགས་ནས་དེ་ཚོའི་ཆོས་དེ་ཡང་དག་པར་བརྩིས་པའི་ཐོག་ནས་དེ་ནི་དེའི་ཕྱོགས་ལ་ཡང་ཞེན་ཆགས་བསྡད་ཡ་ཡོད་རེད་བ། ད་རང་གི་ཆོས་དེ་ཡང་དག་པ་ཡིན་བསམ་པ་གི་ཞེན་ཞིང་ཆགས་པ་ཡོད་དེ་ཉིད་གང་ཟག་དེ་ཉིད་ཀྱིས་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་རང་ཉིད་ཀྱི་ཚེ་འདི་གི་ལྟོ་གོས་གཏམ་གསུམ་དེ་ཡག་པོ་ཡོང་ཡག་གི་ཆེད་དུ་དེ་ནས་སྲོག་གཅོད་ཡག་མ་བྱིན་ལེན་ཡག་འོ་ད་དེ་འདྲ་བྱེད་ཀྱི་ཡོད་རེད། ད་སྐྱེ་བོ་རྨོངས་པ་དེ་འདྲས་ཀྱིས་དེ་འདྲའི་བྱ་སྤྱོད་འདྲ་བོ་དེ་དེ་འདྲས་བྱས་ཡོང་གི་རེད་ཟེར་བ། འདོད་པའི་དབང་གིས། ད་རང་ཉིད་འདོད་ཆགས་ཀྱི་དབང་གིས། རང་ལ་ཆགས་པའི་ཆགས་པ་དེའི་དབང་གིས་དེ་ནས་རང་ཉིད་མི་ཚེ་འདིའི་ནང་ལོགས་ལ་ཡ་ད་ཅིག་གི་འདོད་པའི་དོན་སྒྲུབ་ཡག་གི་ཆེད་དུ་གཞན་སྲོག་གཅོད་ཡག་གཞན་གྱི་དཔལ་འབྱོར་མ་བྱིན་པ་ལེན་ཡག་འོ་ད་དེ་འདྲས་ཀྱི་བྱས་ཡོང་དུས་ག་ལ། དེ་འདྲ་བྱས་པའི་གི་འབྲས་བུ་དེ་གིས་ད་ག་རེ་ཡོང་གི་རེད་ཟེར། ཐ་མ་རང་ཉིད་བསླུ་གི་ཡོད་རེད། རང་ཉིད་ཚེ་འདི་ལ་ཡང་ཆགས་པའི་དབང་གིས་སྲོག་གཅོད་བྱས་པ་དང་མ་བྱིན་ལེན་པ་བྱས་པ་ཡིན་ན། དེའི་གི་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་ལ་ཡང་ད་སྐྱེ་བ་ཕྱི་མ་ལ་ཡང་མཐོ་རིས་ཀྱི་གོ་འཕང་ཐོབ་ཡ་ཅིག་དང་ཕར་བཞག་ངན་སོང་ལྷུང་འགྲོ་ཡ་ཅིག་ང་ཚོ་མི་བསད་པ་ཡིན་ན་དམྱལ་བ་ལ་ལྷུང་འགྲོ་གི་རེད་ཟེར། ད་ལྟ་དབུ་མ་རིན་ཆེན་ཕྲེང་བའི་གི་དབུ་དེ་ལ་ཡང་འོ་ད་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་16གསུངས་པའི་ནང་ནས་ད་10འི་ནང་ལ་ཡོངས་གྲགས་རེད། ད་མི་དགེ་10སྤོང་གི་ཚུལ་ཁྲིམས་ཟེར་གྱི་རེད་བ། མི་དགེ་བ་10ཡོད་རེད་བ། མི་དགེ་བ་10སྤོང་བའི་གི་ཚུལ་ཁྲིམས་དེ་བསྟེན་དགོས་རེད། མངོན་མཐོ་སྒྲུབ་ཡ་ལ། ད་མི་དགེ་བ་10སྤྱད་པས་ན་ད་ངན་སོང་ལ་སྐྱེ་གི་རེད། ངན་སོང་ག་འདྲས་སྐྱེ་གི་རེད་ཟེར་ན། སྲོག་བཅད་ན་ངན་སོང་ག་འདྲས་ག་འདྲས་སྐྱེ་གི་ཡོད་པ་དེ་ད་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་རྒྱས་ཤིང་རྒྱས་པ་འདུག་བ། འོ་དེ་དང་འདྲ་བ་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཅིག་པ་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་བྱས་ཙང་ད་འདོད་ཆགས་ཀྱི་དབང་གིས་སྲོག་གཅོད་ན་དམྱལ་བ་སྐྱེ་འགྲོ་གི་ཡོད་རེད། མ་བྱིན་ལེན་ན་ད་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད། ད་མ་བྱིན་པ་ལེན་པ་ཡིན་ན་ངན་སོང་གི་གནས་སྐྱེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གི་ད་ལྟ་སོ་སོ་གི་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་དེ་ནས་ག་རེ་ཟེར་བ་རེད། འདི་འདྲའི་གི་ད་ ལུས་ངག་གི་བྱ་བ་ངན་པ་དེ་འདྲ་བྱས་པ་ཡིན་དུས་སོ་སོ་བསླུ་གི་ཡོད་རེད། སོ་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 གིས་ད་སོ་སོ་རང་ཉིད་རང་ཉིད་ཀྱིས་ད་མགོ་སྐོར་བཏང་གི་ཡོད་རེད་རོ། སོ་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 གིས་ད་བསླུས་མགོ་སྐོར་བཏང་གི་ཡོད་རེད། མི་གཞན་གྱིས་མ་ཡིན་པ་སོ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 ་གིས་ད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་གསུང་ནང་ལོགས་ལ་བདག་ཉིད་བདག་ཉིད་འགོང་། བདག་ཉིད་བདག་ཉིད་དགྲ་ཡང་ཡིན་ཟེར་ཞིང་། བདག་ཉིད་བདག་ཉིད་འགོང་ཡང་ཡིན། བདག་ཉིད་བདག་ཉིད་དགྲ་ཡང་ཡིན། ད་བདག་ཉིད་བདག་ཉིད་འགོང་ཡང་ཡིན། བདག་ཉིད་བདག་ཉིད་དགྲ་ཡང་ཡིན་ཟེར་དུས་ག་ལ་རང་ཉིད་ཉོན་མོངས་པའི་གཞན་དབང་དུ་ཕྱིན་པས་ན་སོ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 ་དགྲ་དེ་སོ་སོ་བཟོ་གི་ཡོད་རེད། རེད་བ། དགྲ་ཟེར་ཡ་དེ་ཕྱི་ལོགས་ཀྱི་དགྲ་དེ་དགྲ་ངོ་མ་ཆགས་ཀྱི་ཡོད་མ་རེད། ཕྱི་ལོགས་ཀྱི་དགྲ་གིས་ང་ཚོ་སྐྱེ་བ་ཕྱི་མ་ལ་ངན་སོང་ལ་ལྟུང་འཇུག་ཐུབ་ཀྱི་ཡོད་མ་རེད། ད་རང་ཉིད་ཀྱི་དགྲ་དེ་ཉིད་ཀྱིས་དེ་ནས་སྐྱེ་བ་ཕྱི་མ་ལ་ཕར་ངན་སོང་ལ་ལྟུང་འཇུག་ནི་སོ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 ་གིས་བཟོས་བཞག་རྒྱུ་གི་ལས་ངན་པ་དེ་ཚོ་ད་སོ་སོ་དགྲ་ངོ་མ་ཆགས་བསྡད་ཡོད་རེད་བ། དགྲ་ངོ་མ་ཟེར་དུས་ཕྱི་ལོགས་ལ་མ་ཡིན་པ་ནང་ལོགས་ལ་རེད་འདུག་བ། ད་དེ་ཡིན་སོ་སོ་སོ་གིས་བྱ་བ་ངན་པ་བྱས་པ་ཡིན་ཚེ་སོ་སོ་བསླུ་གི་ཡོད་རེད། སོ་སོ་མགོ་སྐོར་བཏང་གི་ཡོད་རེད། སོ་སོ་གཡང་སར་ལྷུང་འཇུག་གི་ཡོད་རེད་བ། གཡང་སར་ལྷུང་འཇུག་ཉིན་དེ་སོ་སོ་སོ་མགོ་སྐོར་བཏང་ཟིག་རེད་བ། ད་སོ་སོ་སོ་གཡང་ས་ལ་མར་ལྷུང་འཇུག་པ་ཡིན་ཙང་སོ་སོ་སོ་བསླུས་ཟིག་རེད། དེ་ཡིན་ཙང་བྱས་ཙང་ད་སྐྱེ་བོ་རྨོངས་པ་ལེགས་ཉེས་འབྱེད་པའི་ཤེས་རབ་མེད་དེ་ཉིད། ལོག་པའི་ཆོས་ལ་ཡང་ཞེན་ཞིང་ལོག་པའི་ཆོས་ཡང་དག་པར་ལྟ་བའི་གི་ད་ལྟ་བ་དེ་ལ་ལྟ་བའི་ལྟ་ཞེན་དེའི་དབང་གིས་དེ་ནས་ལུས་དེ་ལ་ཡང་མི་ཚེ་འདིའི་ནང་ལ་བྱ་སྤྱོད་ངན་པ་བྱས་པའི་གི་རྐྱེན་གྱིས་རང་ཉིད་སྐྱེ་བ་ཕྱི་མ་ལ་ཡང་མཐོ་རིས་ཀྱི་གོ་འཕང་ཐོབ་རྒྱུ་ཕར་བཞག་ངན་སོང་ལྷུང་འགྲོ་གི་ཡོད་རེད། དེ་ཡིན་དུས་རང་གིས་རང་ལ་བསླུས་པ་རེད། ད་བསླུས་སྟངས་དེ་དཔེ་དེ་བཞག་ཡོང་དུས་ཀྱང་རུས་སྦལ་སོ་ཡི་བྱ་ལུད་བཞིན། རུས་སྦལ་སོ་ཡི་བྱ་ལུད་བཞིན་ཟེར་དེ་ད་གཏམ་རྒྱུད་རེད་དོ། གཏམ་རྒྱུད་དེ་ག་རེ་ཟེར་ན། རུས་སྦལ་ཟེར་དུས་ག་ལ་ང་ཚོ་ཆུའི་ནང་བསྡད་ཀྱི་རུས་སྦལ་ཟེར་གྱི་འདུག་འོ་ད་རུས་སྦལ་དེ་གཟུགས་པོ་ཆ་ཚང་ཞིག་མར་ཆུའི་ནང་ལ་འཛུལ། དེ་ནས་སོ་དེ་ཡར་བརྐྱངས་མཆུ་ཏོ་འདྲ་བོ་ཞིག་བརྐྱངས་བསྡད་དུས་ག་ལ། དེ་ནས་བྱ་དེ་ཚོ་དེ་ལ་ཡར་ཉ་འཇུ་ཡ་དང་ཆུ་འཐུང་ག་འགྲོ་ཡོང་དུས་ག་ལ་ཁོ་མཆུ་ཏོ་དེ་བརྐྱངས་རུས་སྦལ་གྱི་གཟུགས་པོ་ཆ་ཚང་མར་ཆུའི་ནང་འཛུལ་བསྡད་དུས་ད་དེ་ཉ་ཡིན་ས་རེད་བསམ་བྱས་ད་བྱ་དེ་ཚོ་གིས་ཉ་ཡིན་པ་འཁྲུལ་བྱས་ནས་དེ་ལ་ཡར་སོ་རྒྱག་ག་འགྲོ་ཡོང་དུས་དེ་ནས་རུས་སྦལ་དེ་ཁ་ལ་ཆུད་འགྲོ་གི་ཡོད་རེད། ད་རུས་སྦལ་དེ་གིས་ཟ་གི་ཡོད་རེད། རེད་བ། རུས་སྦལ་དེ་ཟ་གི་ཆུ་འཐུང་ག་འགྲོ་དུས་ག་ལ་རུས་སྦལ་དེ་གིས་མཆུ་ཏོ་འདྲ་བོ་ཡར་བརྐྱངས་བསྡད་དུས་ད་བྱ་དེ་ཚོ་གིས་ད་ཅིག་ཉ་འདྲ་བོ་ཞིག་འདུག་བསམ་པ་སོ་རྒྱག་ག་བྱས་དེ་ནས་རུས་སྦལ་ཁ་ལ་འགྲོ་ནས་རུས་སྦལ་དེ་གིས་ཟས་འགྲོ་གི་ཡོད་རེད་བ། འོ་ད་དེ་ཡིན་དུས་རུས་སྦལ་ཅིག་གིས་དེ་འདྲའི་བྱས་དུས་རྟག་ཏུ་དེ་འདྲའི་བསྡད་བསྡད་པའི་སྐབས་ལ་ནམ་ཞིག་ད་བྱ་ཅིག་ཆུ་འཐུང་ག་དང་ཅིག་འགྲོ་བའི་སྐབས་ལ་དེ་ནས་ཉ་ཅིག་འདུག་བསམ་དེ་ལ་ཡར་སོ་རྒྱག་ག་བྱས་དེ་ནས་རུས་སྦལ་དེ་ཁ་ལ་ཤོར་བྱས་ནས་ཟ་བ་རེད། ཅིག་ཟ་ཚར་བཞག་ད་དེའི་རྗེས་ལ་ཡང་རུས་སྦལ་རྒན་པ་ཅིག་ད་རུས་སྦལ་རྒན་པ་ཅིག་དེ་འགྲོ་བའི་སྐབས་ལ་ཡང་དེ་ནས་ཡང་ཁོ་གི་མཆུ་ཏོ་འདྲ་བོ་བརྐྱངས་གཟུགས་པོ་ཆ་ཚང་ཆུའི་ནང་མར་འཛུལ་བསྡད་ཡོད་རེད། མཆུ་ཏོ་འདྲ་བོ་བརྐྱངས་བསྡད་དུས་ག་ལ་རུས་ད་བྱ་དེ་གིས་ཡང་བུ་ད་ད་མ་གི་ཉ་འདྲ་བོ་འདུག་བསམ་དེ་ལ་སོ་རྒྱག་ག་བྱས། སོ་རྒྱག་དུས་ག་ལ་རུས་སྦལ་ཁ་ལ་ཆུད་འགྲོ་དུས་དེ་ནས་བྱ་དེ་གི་བྱ་དེའི་མིང་ཀུན་ཏུ་དགའ་ཡིན་ན་ཅིག་ལབ་ཀྱི་འདུག་ཀུན་ཏུ་དགའ། བྱ་གི་མིང་ཀུན་ཏུ་དགའ། འོ་དེ་གི་ད་ཁོ་རུས་སྦལ་དེ་ཁ་ལ་ཤོར་ཡོང་དུས་ཁོས་ག་རེ་སྐད་ཆ་བཤད་རེད་ཟེར་ན། ད་ལྟ་ཁྱེད་རང་ང་ཅིག་གླས་དང་ཟེར་བ། ཕྱི་ལོགས་ལ་གོམ་པ་གཉིས་གསུམ་རྒྱབ་བཅུག་དང་ང་སྐད་ཆ་ལན་གསུམ་བཤད་བཅུག་དང་བྱས་ནས་དེ་འདྲ་ཅིག་ལབ་པ་རེད། ལབ་དུས་ག་ལ་རུས་སྦལ་གྱིས་ཁྱེད་རང་གོམ་པ་གསུམ་རྒྱབ་བཅུག་ན་ཁྱེད་རང་ཕི་རེ་ཡོད་རེད། ཕེབས་འགྲོ་གི་རེད། ཡོང་གི་མ་རེད། སྐད་ཆ་གསུམ་བཤད་ཆོག་གི་རེད་བྱས་ནས་དེ་ནས་སྐད་ཆ་གསུམ་བཤད་བཅུག་པ་རེད། ད་ཁོ་རང་ལ་རུས་སྦལ་གྱིས་ད་ཚིག་གསུམ་བཤད་བྱས་ནས། ཚིག་གསུམ་ཤོད་བཅུག་ཡག་གི་ད་སྐད་ཆ་གསུམ་བཤད་བཅུག་ད་ཟེར་ལབ་ཡོང་དུས་ག་ལ་ད་ཁོ་ཚིག་གསུམ་བཤད་བཅུག་ད་ཟེར་དུས་ཚིག་གསུམ་བཤད་བཅུག་པ་རེད། ག་འདྲ་བཤད་ལབ་ན་ད་ང་ད་ལྟ་ཟ་རིན་མི་འདུག་ང་ད་ལྟ་བྱིའུ་ཐམས་ཅད་ཀྱི་དཔོན་པོ་ཡིན་ཟེར། ད་ཀུན་ཏུ་དགའ་ཟེར་ང་བྱིའུ་ཐམས་ཅད་ཀྱི་དཔོན་པོ་ཡིན། ང་ད་ལྟ་ཟ་རིན་མི་འདུག་ངས་ཀྱིས་ང་ད་ལྟ་གླས་ད་ཟེར། གླས་ན་ངའི་གྲོགས་པོ་བྱིའུ་ཐམས་ཅད་མར་ཁྲིད་བྱས་ན་ཁྱེད་རང་གིས་ཟ་ཆོག་གི་རེད། དེ་དུས་ཁྱེད་རང་དཔེ་ཟ་ཡག་གི་དེ་མང་པོ་ཡོང་གི་རེད་ཟེར། བྱ་མང་པོ་ཅིག་ངས་ཁྲིད་ཡོང་གི་རེད། ངའི་གྲོགས་པོ་བྱ་མང་པོ་ཡོད་རེད། དེ་ཚོ་ངས་ཁྲིད་ཡོང་དུས་ཁྱེད་རང་ཟ་བས་ན་ཁྱེད་རང་ཡག་པོ་ཡོང་གི་རེད། ཁྱེད་རང་གིས་ད་ངས་ཀྱི་སྐད་ཆ་བཤད་བཤད་པ་དེ་དཔང་པོ་དེ་ད་དེ་གི་མཚོ་འགྲམ་དེ་ལ་མཚོའི་འགྲམ་དེ་ལ་སྦྲུལ་ཅིག་ཡོད་ཟེར་བ། ད་དེ་དཔང་པོ་བྱེད་ག་བྱས་འདུག་བ། སྦྲུལ་དེ་གི་དཔང་པོ་བྱས། ད་རྗེས་མ་ཡོང་རྒྱུ་བྱས་རེད་བ། སྦྲུལ་དེ་གི་ཁས་ལེན་བྱས། དེ་ནས་བྱ་དེ་གིས་དེ་འདྲ་ལབ་བྱས་ནས་བཏང་ཡོད་དེ། དེ་ནས་རུས་སྦལ་གྱིས་ད་བྱ་དེ་ཀུན་ཏུ་དགའ་ཟེར་ཏེ་བཏང་བ་རེད་ལ་རེད། དེ་ནས་བཏང་ཡོང་དུས་ག་ལ་བྱ་ཕར་ཕེབས་བྱས་ནས་དེ་ནས་བྱ་ཡི་ཚོགས་སུ་བྱ་ཡི་ད་ཚོགས་པ་དེ་ཚོས་ཚོགས་ནས་ཚོགས་འདུ་ཚོགས་ནས་ད་ནས་བཟུང་ཕ་གིའི་ཆུ་ཁ་ལ་ཡང་ཆུ་འཐུང་ག་འགྲོ་མི་ཆོག་རེད་བ། འོ་ཉ་འཇུ་ག་འགྲོ་མ་ཆོག་དེ་འདྲ་དེ་འདྲ་འདུག་ངོ་མ་ང་ཚོ་གི་གྲོགས་པོ་ཅིག་ད་བྱ་ཅིག་མཐོང་ཡ་མི་འདུག་ད་དེ་ཁོ་རུས་སྦལ་དེ་ཟ་ཤག་ཟས་ཚར་ཤག་དེ་ཡིན་དུས་ང་ཡང་ཟ་སོང་། ཡིན་ན་ཡང་ང་ཡང་མཐའ་མ་དེ་ལ་སྐད་ཆ་དེ་འདྲ་བཤད་བྱས་ནས་ཁོ་བློས་བཏང་བ་རེད། ད་དེ་ནས་བཟུང་སྟེ་བྱ་དེ་ཚོ་ཕ་གི་འགྲོ་ཆོག་མེད་བྱས་ནས། དེ་ནས་འགྲོ་མ་ཆོག་པ་ཁྲིམས་བཅད་བྱས་ནས་བཀག་པ་རེད་ལ་རེད། བཀག་ཡོང་དུས་ག་ལ་ད་དེའི་ནང་ལོགས་ལ་འབུ་འགྲོ་མཁན་བྱ་འགྲོ་མཁན་ཡོད་མ་རེད་བ། ད་དེའི་ཆུ་དེ་ག་ལ་ཡ་ཆུ་འཐུང་ག་དང་ཉ་འཇུ་ག་འགྲོ་མཁན་བྱ་འགྲོ་མཁན་མེད་དུས་ད་རུས་སྦལ་དེ་ཡོང་མཁན་ཅང་མི་འདུག་བསམ་བྱས་ནས་དེ་ནས་ཁོ་བ་གཡོ་སྒྱུ་འཁྲབ་ནས། ད་ང་རྦད་དེ་སྲོག་གཅོད་སྤངས་ཚར་ཡིན་ཅེས། ད་སྦྲུལ་ལ་ལན་བསྐུར་དགོས་པ་དང་དེའི་མཚོ་འགྲམ་ལ་ཡོད་དེ་ཡང་དཔང་པོ་དེ་སྦྲུལ་ལ་ལན་བསྐུར་ནས་ང་ཡང་ད་སྲོག་གཅོད་ཀྱི་སྤངས་ཚར་བ་ཡིན། ད་ཆ་ཁྱེད་རང་ཚོས་ཚུར་འདི་ནང་ལ་ཆུ་འཐུང་ང་དང་དེ་འདྲ་ཡོང་ན་འགྲིག་གི་རེད་བྱས་ནས། དེ་ནས་དེ་བྱ་དེ་ལ་ད་བྱ་གི་གར་སོ་རུས་སྦལ་དེ་གི་སྦྲུལ་དེ་ལ་ལན་བསྐུར་ནས། དེ་ནས་བྱ་ཡི་ཚོགས་ད་ལྟ་ཀུན་ཏུ་དགེ་ལ་སོགས་པ་དེ་འདྲ་ལབ་པ་རེད། ལབ་དུས་ག་ལ་ཡང་ཕར་དེ་ལན་ག་རེ་བསྐུར་ལབ་ན། དེ་ནས་བྱ་གི་ལན་ཕར་བསྐུར་ནས་ཟེར་ན། སྡིག་ཅན་ཟེར་ཡ་དེ་སྡིག་པ་ཆེན་པོ། སྡིག་ཅན་ཟེར་དུས་སྲོག་གཅོད་བྱེད་མཁན་གྱི་སྡིག་ཅན་དེ་ཚོ་ལ་སྙིང་རྗེ་ཡོད་མ་རེད། སྙིང་རྗེ་མེད་པ་ཡིན་དུས་ག་ལ་ད་ཕར་ཡོང་གི་མེད་ཟེར། ད་དེ་འདྲ་གི་ཚིགས་བཅད་འགའ་ཤས་ཅིག་གསུངས་བྱས་ནས་ཕར་ཡོང་གི་མེད་བྱས་ནས། ད་སྦྲུལ་དེ་ལ་ཕར་རུས་སྦལ་ལ་ལན་བསྐུར་ནས། དེ་ནས་ཡང་ལན་དེ་ད་རུས་སྦལ་གྱིས། སྦྲུལ་དེ་གིས་རུས་སྦལ་ལ་ཕར་ལན་ཆ་ཚང་ཅིག་ལན་སྤྲད་པ་རེད། སྤྲད་དུས་ག་ལ་རུས་སྦལ་གྱིས་ད་ཅིག་གི་གར་ཟེར་བ་ད་ཉ་གར་ཟེར་བ་ད་བྱ་ཡི་ཚོགས་དེ་ད་རུས་ཆུའི་ཁ་ལ་ཆུ་འཐུང་བ་དང་ཉ་འཇུ་བ་མ་ཡོང་པ་བྱས། ད་ཁོ་ད་གིན་སྐྱག་རྫུན་བཤད་པ་དེ་ཁོ་ཧ་གོ་ནས། ད་ནི་ཁོ་སེམས་ཕངས་ནས། ད་ད་གིན་ངས་གི་འཇུས་བཤད་པ་དེ་ཟ་བཤད་ན་ཏག་ཏག་ཡིན་བསམ་རེད་བ། ད་ད་ལྟ་ཁོ་ང་ལ་དེ་འདྲས་ཀྱི་དགྲ་ལན་སློག་གི་རེད་བསམ་སེམས་ཕངས་ནས་ཡིད་མི་བདེ་བ་བྱས་ནས་ཁོ་ཤི་བ་རེད་ཟེར་ལ། ད་དེ་གིས་ག་རེ་བྱས་སོང་། ཐ་མ་དེ་ག་རེ་བྱས་སོང་། རུས་སྦལ་གྱི་སོ་ཡིས་བྱ་ལུས་བཞིན། རུས་སྦལ་སོ་ཡིས་བྱ་ལུས་བཞིན། ད་ལོ་རྒྱུས་གཏམ་རྒྱུད་འདྲ་པོ་དེ་རེད་དོ། རུས་སྦལ་དེ་གཟུགས་པོ་རྨས་ཏེ་ཆུ་ནང་མར་འཛུལ། སོ་ཁ་མཆུ་ཏོ་འདྲ་པོ་ཡར་རྐྱོང་ཡོང་དུས་བྱ་དེའི་ནང་ལོགས་ལ་ཡང་ཆུ་འཐུང་ག་འགྲོ་བ་བྱས། དེ་ནས་ཉ་འཇུ་ག་འགྲོ་བ་བྱས། ཁོ་རུས་སྦལ་ཁ་ལ་ཡང་མཆུ་བྱས་ནས་རུས་སྦལ་ད་ཉ་ག་ས་རུས་སྦལ་དེའི་ཁ་ལ་མཆུ་བྱས་ནས་བྱ་མང་པོ་ཅིག་དེ་བཏང་སོང་། སྲོག་ཤོར་སོང་། བྱས་ཙང་དེ་ནང་བཞིན་བྱས་ནས། དཔེ་དེ་ནང་བཞིན་བྱས་ནས་རང་གིས་རང་གི་བླུགས་ཡོད་རེད། ད་ལྟ་དེ་སྐྱེ་བོ་རྨོངས་པ། དེ་ལེགས་ཉེས་འབྱེད་པའི་རྣམ་དཔྱོད་མེད་དེ་ཉིད། ལོག་པའི་ཆོས་ལ་ཡང་མོས་པ་ཡོད་དེ་ཉིད། མི་དེ་ཉིད་ཀྱིས་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་གཞན་སྲོག་གཅོད་མ་བྱིན་པ་ལེན་བྱེད་པའི་གི་འབྲས་བུ་དེ་རང་ཕུང་འཇུག་གི་ཡོད། ད་ག་འདྲ་རང་མགོ་སྐོར་བཏང་བ་རེད། རང་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་འདི་འདྲ་བྱེད་པའི་གི་འབྲས་བུ་དེ་སྐྱེ་བ་ཕྱི་མ་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་རྒྱུ་ཕར་བཞག་ངན་སོང་ལ་མར་ལྟུང་འཇུག་པ་ཡིན་ཙང་། དེ་ནས་རང་ནང་རང་ཉིད་ཀྱིས་རང་ཉིད་ཕུང་བ་ཟེར་དེ་རེད། རེད་བ། རང་ཉིད་རང་ཉིད་ཀྱིས་བསླུས་པ་ཟེར་དེ་རེད། བྱས་ཙང་ད་རང་གི་དགྲ་རང་རེད་དོ། ད་རང་གི་སེམས་དེ་དུལ་བ་དེ་མ་བྱུང་ན་རང་གི་དགྲ་སེམས་མ་དུལ་བ་དེ་རང་གི་དགྲ་ངོ་མ་དེ་ཆགས་བསྡད་ཡོད་རེད་བ། རང་གི་དགྲ་རང་གི་སེམས་མ་དུལ་བ་དེ་ཉིད་ཀྱིས་ང་ཚོ་སྐྱེ་བ་བརྒྱུད་ནས་ད་འཁོར་བ་དང་ངན་སོང་དང་དཔེ་འཁོར་ལོ་འཁོར་འཇུག་མཁན་འདྲ་བོ་དེ་རང་གི་སེམས་མ་དུལ་བའི་དབང་གིས་དེ་ནས་འཁོར་ལོ་འཁོར་འཇུག་པ་ཡིན་དུས། ད་རང་གི་དགྲ་ངོ་མ་དེ་རང་གི་སེམས་མ་དུལ་བ་དེ་རེད་དོ། རེད་མི་འདུག་ཕྱི་ལོགས་ནས་ཡང་གནོད་འཚེ་སྐྱེལ་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་ཚེ་འདི་ཙམ་ལ་ཅིག་དུས་ཚོད་གང་ཡིན་ཅིག་ལ་གནོད་འཚེ་སྐྱེལ་བ་མ་གཏོགས་ཚེ་མི་ཚེ་གཅིག་ལ་ཆ་ཡང་མི་ཚེ་གཅིག་ཆ་ཚང་ལ་གནོད་འཚེ་སྐྱེལ་མཁན་མི་འདུག་བ། འདི་ནས་གནོད་འཚེ་སྐྱེལ་བའི་དབང་དུ་བཏང་བས་ན་སྐྱེ་བ་ཕྱི་མ་ལ་མར་ངན་སོང་ལ་མར་བཏང་ཡག་གི་ཁོ་ལ་ཐོབ་ཐང་གང་ཡོད་མ་རེད། ད་ཐོབ་ཐང་ངོ་མ་དེ་སོ་སོ་གིས་བཟོས་བཞག་རྒྱུ་ལས་དེ་རེད་དོ། སོ་སོས་བཟོས་བཞག་རྒྱུ་ལས་དེ་གིས་དེ་ནས་སྐྱེ་བ་ཕྱི་མ་ལ་ངན་སོང་ལྷུང་གི་འདུག་སོ་སོས་བཟོས་བཞག་རྒྱུ་ལས་དེ་སྐྱེ་བ་ཕྱི་མ་མཐོ་རིས་ཐོབ་ཀྱི་འདུག་བྱས་ཙང་ད་སོ་སོ་ཡར་འགྲོ་མར་འགྲོ་བྱེད་ཡ་དེ་སོ་སོ་གིས་བཟོ་ཡ་རེད་དོ། བྱས་ཙང་སོ་སོ་གིས་བྱ་བ་ངན་པ་བྱས་བཞག་པ་དེ་སོ་སོ་གིས་ད་འདོད་ཡ་དེ་བདེ་སྐྱིད་རེད་ཅེས་མི་འདོད་པ་སྡུག་བསྔལ་རེད། ཡིན་ནའི་སྡུག་བསྔལ་ཕྱོགས་ལ་མར་ལྷུང་འཇུག་འདོད་ཡོད་མ་རེད་ཅེས། ཡིན་ན་ཡང་སོ་སོ་སོ་གི་ཆགས་པ་དང་དེ་འདྲའི་གི་དབང་གིས་དེ་ནས་སོ་སོ་ལ་ཕན་ཐོགས་བྱེད་ཡག་གི་བསམ་བློ་ད་ཡོད་རེད་ཅེས། ཡིན་ནའི་དོན་གྱིས་སོ་སོ་ལ་ཡང་ཅིག་གི་མགོ་སྐོར་བཏང་གི་ཡོད་རེད། སོ་སོ་སོ་སྡུག་བསྔལ་ནང་ལ་མར་ལྷུང་འཇུག་གི་ཡོད་དུས། ད་བྱས་ཙང་སྡུག་བསྔལ་སེལ་སྟངས་མི་ཤེས། བདེ་བ་སྒྲུབ་སྟངས་མི་ཤེས་ཟེར་དེ་རེད་ད། རེད་བ། དེ་ཡིན་དུས་ག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ། བདེ་བ་འདོད་འདོད་སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཅིག་ད་སྡུག་བསྔལ་འདོར་འདོད་ཡོད་རེད། ང་ཚོ་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་དཀའ་ངལ་འདི་ཚོ་སེལ་འདོད་ཡོད་རེད། དེ་སེལ་བ་དེ་སེལ་སྟངས་མ་ཤེས་པ་བྱས་གཞན་གྱི་སྲོག་བཅད་གཞན་གྱི་དཔལ་འབྱོར་རྐུ་མ་རྒྱག་ཡོང་དུས་དེ་ནས་ཡང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དེ་རེད། ད་སྐྱེ་བ་བརྒྱུད་ནས་སྲོག་གཅོད་ཀྱི་ད་ལྟ་སྲོག་གཅོད་བྱེད་པའི་འབྲས་བུ་ནི་རྣམ་སྨིན་གྱི་འབྲས་བུ་དེ་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད། དེ་ནས་གལ་ཏེ་མི་ཡི་སྐྱེ་བ་ལེན་པ་ཡིན་ན་ཚེ་ཐུང་ཐུང་ནད་མང་པོ་ཆགས་འགྲོ་གི་ཡོད་རེད། མ་བྱིན་ལེན་སྐྱེས་པས་ན་མ་བྱིན་ལེན་བྱས་པས་ན་སྐྱེ་བ་ཕྱི་མ་ངན་སོང་ལ་ལྷུང་འགྲོ་གི་རེད། མིའི་ལུས་རྟེན་འདྲ་བོ་ཐོབ་པས་ན་མི་དབུལ་ཞིང་ཕོངས་པ་དཀའ་ངལ་ནང་ལྷུང་དུ་ཉེ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་བྱེད་མཁན་དེ་ད་སོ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 ་གིས་བཟོ་གི་འདུག་བ། བྱས་ཙང་སོ་སོ་སོ་གིས་བསླུ་གི་ཡོད་རེད། བསླུ་སྟངས་དེ་གཅིག་གིས་སོ་སོ་ལ་བརྩེ་བ་དང་། བརྩེ་བའི་གི་བརྩེ་བ་མེད་པའི་སྐད་ཆ་མ་རེད། བརྩེ་བ་ཡོད་པ་བྱས། བརྩེ་བ་ཡོད་ན་ཡང་བདེ་བའི་གི་རྒྱུ་དེ་སྒྲུབ་མི་ཤེས། སྡུག་བསྔལ་གྱི་རྒྱུ་དེ་སེལ་མི་ཤེས། སྡུག་བསྔལ་ག་འདྲས་སྤོང་བ་སྤོང་མི་ཤེས། བདེ་བ་ག་འདྲས་སྒྲུབ་དགོས་སྒྲུབ་མི་ཤེས་ཙང་ད་ང་ཚོ་སོ་སོ་སོ་གི་གཅེས་པོ་བྱེད་པའི་སྐད་ཆ་རེ་བྱེད་ཡིན་ན་ཡང་གཞན་དང་གཞན་ལ་འཚེ་བའི་ལས་མང་པོ་བྱས་ཡོང་དུས་རང་ལ་གནོད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་དེ་རེད། གཞན་ག་ས་མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར། ད་བླ་མ་མཆོད་པའི་ནང་ཡོད་པ་ནང་བཞིན་བྱས་ནས་རང་གཅེས་འཛིན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་བཀྲ་མ་ཤིས་པ་གང་གའི་སྒོ་འདྲ་བོ་དེ་རང་གཅེས་འཛིན་ཆགས་བསྡད་ཡོད་རེད། ཡོན་ཏན་བཟང་པོ་ཡོན་ཏན་སྐྱེ་ཡག་གི་གཞི་འདྲ་བོ་དེ་གཞན་རྣམས་གཅེས་འཛིན་རེད། ད་གཞན་གཅེས་འཛིན་དེ་རེད། འོ་ད་དེ་འདྲས་ཀྱི་ཆ་ནས་ཡིན་ཙང་ད་ངས་མང་པོ་ཞུས་སོང་། དོན་དག་ངོ་མ་དེ་སོ་སོ་སོ་གིས་བླུག་གི་ཡོད་རེད་ད། སོ་སོ་སོ་གིས་བདེ་བ་སྒྲུབ་སྟངས་མི་ཤེས། སྡུག་བསྔལ་སེལ་སྟངས་མ་ཤེས་པ་བྱས། དེ་ནས་བྱ་བ་ངན་པ་བཅུག་བྱ་བ་ངན་པ་བྱས་པའི་དབང་གིས་དེ་ནས་སོ་སོ་འདོད་ཡ་དེ་བདེ་བ་རེད་བྱས། མི་འདོད་པ་སྡུག་བསྔལ་རེད། མི་འདོད་པའི་སྡུག་བསྔལ་ཕྱོགས་ལ་མར་ལྷུང་བཅུག་པ་ཡིན་ཙང་སོ་སོ་སོ་གིས་མགོ་སྐོར་བཏང་བ་རེད། འོ་དེ་འདྲས་མགོ་སྐོར་བཏང་མཁན་དེ་ད་སྐྱེ་བོ་རྨོངས་པ་གིས་བྱེད་ཀྱི་ཡོད་རེད་ཟེར་ལ། ད་སྐྱེ་བོ་རྨོངས་པས། ད་རྨོངས་པ་དེ་ལ་ང་ཚོ་ནམ་རྒྱུན་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་གཉིས་ཡོང་གི་འདུག་བ། ད་ལས་འབྲས་ལ་རྨོངས་པའི་མ་རིག་པ། ལས་འབྲས་ལ་རྨོངས་པ། ལས་རྒྱུ་འབྲས། དགེ་བ་བྱས་ན་འབྲས་བུ་བདེ་བ་ཡོང་གི་ཡོད་པ། སྡིག་པ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ། དེ་གཉིས་ཀྱི་རྣམ་དབྱེ་གང་ཡང་འབྱེད་མ་ཤེས་མཁན། སྡིག་པ་ག་རེ་བྱེད་ཀྱི་ཡོད་པ། སྡུག་བསྔལ། སྡིག་པ་ཟེར་ཡ་དེ་གང་། སྡིག་པ་ཟེར་མཁན་དེ་ག་འདྲ་ཅིག་ཡིན་པ། སྡུག་བསྔལ་ཟེར་མཁན་དེ་ག་རེ་ཟེར། སྡིག་པ་ཟེར་མཁན་དེ་ག་འདྲ་ཅིག་ཡིན་པ། དགེ་བ་ཟེར་མཁན་དེ་ག་འདྲ་ཅིག་ཡིན་པ། དེ་གཉིས་རྣམ་དབྱེ་མ་ཤེས་མཁན་གྱི་ད་རྨོངས་པ་ཅིག་གིས་དེ་ནས་སོ་སོ་ལ་གཅེས་པ་བྱེད་པའི་སྐད་ཆ་རེ་བྱས་ཡིན་ནས་སོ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 ་མགོ་སྐོར་བཏང་བ་རེད་གསུང་གི་རེད། ད་མགོ་སྐོར་བཏང་སྟངས་དེ་མི་ལ་མགོ་སྐོར། སོ་སོ་སོ་མགོ་སྐོར་བཏང་སྟངས་དེ་གཏམ་རྒྱུད་དེ་དང་སྦྱར་ནས་གསུང་གི་འདུག་རུས་སྦལ་གྱིས་བྱ་ལ་ཡང་མགོ་སྐོར་བཏང་བ་ནང་བཞིན་སོ་སོ་སོ་མགོ་སྐོར་བཏང་བ། འོ་ད་དེ་རེད། ད་དེ་སྐྱེ་བོ་རྨོངས་པའི་གི་བྱེད་སྟངས་དེ་རེད། དེ་ཡིན་དུས་ངས་སྤྱོད་འཇུག་ནས་སྤྱོད་འཇུག་རྩ་བ་སྐྱོར་བ་ནི། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དེ་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་བཅོམ་ཟེར་དེ་རེད། ད་བདེ་བ་འདོད་ཀྱི་ཡོད་རེད་བྱས། བདེ་བ་འདོད་སྟངས་དེ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་སྒྲུབ་སྟངས་དེ་མ་ཤེས་པ་བྱས། དེ་ནས་རང་གི་བདེ་བ་འདོད་ཡག་གི་བདེ་བ་དེ་རྦད་དེ་སོ་སོའི་དགྲ་མེད་པ་བཟོས་པ་ནང་བཞིན་བྱས་ནས་ད་སོ་སོའི་བདེ་སྐྱིད་དེ་གཏོར་གྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་བཅོམ། བདེ་བ་འདོད་ཀྱང་གཏི་མུག་བདེ་བ་སྒྲུབ་སྟངས་རྒྱུ་མ་ཤེས་པ་ཡིན་དུས་སོ་སོ་གི་བདེ་བ་སྒྲུབ་སྟངས་མ་ཤེས་པ་ཡིན་དུས་ག་ལ་བདེ་བའི་གི་རྒྱུ་དེ་མ་གྲུབ་པ་བྱས། སྡུག་བསྔལ་གྱི་རྒྱུ་དེ་གྲུབ་བྱས་ནས་དེ་ནས་རང་ཉིད་ཀྱི་འདོད་པའི་བདེ་སྐྱིད་དེ་རྦད་དེ་དགྲ་ནང་བཞིན་མེད་པ་བཟོ་གི་ཡོད་རེད། དེ་སུས་བཟོ་གི་ཡོད་རེད་ཟེར་ན། རྨོངས་པ་མ་རིག་པ། རྨོངས་པའི་དབང་གིས་བཟོ་གི་ཡོད་རེད། སོ་སོ་མི་ཤེས་པའི་དབང་གིས། ལས་རྒྱུ་འབྲས་ལ་རྨོངས་པའི་དབང་གིས་བཟོ་གི་ཡོད་རེད། བྱས་ཙང་ད་རྨོངས་པ་དེ་སངས་དགོས་ཀྱི་ཡོད་རེད་གསུང་གི་ད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ད། སློབ་སྦྱོང་བྱས་ནས་དགེ་སྡིག་དེ་ཚོ་ཡག་པོ་ཞིག་ཤེས་པ་བྱེད་དགོས་ཀྱི་རེད། རེད་བ། འོ་ད་རྨོངས་པ་སངས་ཡག་གི་ཆེད་དུ་སློབ་སྦྱོང་བྱེད་དགོས་རེད་གསུང་གི་ཡོད་རེད་དོན་དག་ལ། དེ་བྱས་དེ་ནས་དེ་གཞུག་གུ་དེ་ལ། ཚིགས་བཅད་43པ་དེ་ནང་ལོགས་ལ་ག་རེ་ཟེར། རབ་ཏུ་མི་བཟོད་སྐྱེ་བོ་རྣམས། རབ་ཏུ་མི་བཟོད། རབ་ཏུ་མི་བཟོད་སྐྱེ་བོ་རྣམས། སྡུག་བསྔལ་འབྱུང་བའི་རྒྱུ་དག་ལ། དང་བླངས་བཞིན་དུ་གཉེར་བྱེད་པ། གཅན་གཟན་གྱི་སྒོར་བཅུག་པ་བཞིན་ཟེར། ད་ཡིན་དུས་རབ་ཏུ་མི་བཟོད་ཟེར་དུས་ག་ལ། ཅིག་གིས་ག་རེ་ཟེར་བ་ད། གཞན་གྱིས་ཕན་པ་བྱས་བྱས་པ་ལ་ཡ་ད། བྱེད་ལན་མི་གཟོ་མཁན། དྲིན་ལན་མ་འཇལ་མཁན་རེད་བ། ཚུར་ཕན་བཏགས་བཞག་པ་དེ་ལ་ཕར་ལན་བཟང་པོ་མ་འཇལ་མཁན། དྲིན་ལན་མ་འཇལ་མཁན། དྲིན་ལན་ལོག་འཇལ་བྱེད་མཁན་དེ་ལ་ཡང་རབ་ཏུ་མི་བཟོད། དེ་འདྲས་ཀྱི་ད་དྲིན་ལན་ལོག་འཇལ་བྱེད་མཁན་གྱི་སྐྱེ་བོ་དེ་ཚོ་གིས་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། འདོད་ཡ་དེ་སྡུག་བསྔལ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་སྡུག་བསྔལ་རེད་བྱས་ནས་སྡུག་བསྔལ་རྒྱུ་དེ་དང་དུ་བླངས་བསྡད་རེད། ད་ལྟ་ངས་སྤྱོད་འཇུག་ཚིག་དེ་དེ་ལ་ཡང་སྦྱར་ནས་འགྲིག་འདུག་བ། སྡུག་བསྔལ་འབྱུང་བའི་རྒྱུ་དག་ལ། ད་སྡུག་བསྔལ་འབྱུང་བའི་རྒྱུ་དེ་རྦད་དེ་དང་དུ་བླངས་བསྡད་ཀྱི་ཡོད་རེད་ད། རེད་བ། དངོས་གནས་བྱས་ན། བདེ་བ་འདོད་ཀྱི་ཡོད་རེད་ད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བྱས་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས་བསྡད་ཡ། དང་ལེན་བྱས་བསྡད་ཡ། དང་དུ་བླངས་ནས་དེ་ནས་ཅིག་གི་ག་རེ་ཟེར་བ་རེད། སྡུག་བསྔལ་གྱི་རྒྱུ་དེ་ད་ལྟ་རྦད་དེ་སོ་སོ་གི་རྦད་དེ་དང་ལེན་འདྲ་བོ་བྱས་བྱས་ནས་ད་རྦད་དེ་ང་སྡུག་བསྔལ་རྒྱུ་དེ་སྒྲུབ་ཀྱི་ཡིན་ད་ཟེར་གྱི་ཡོད་མ་རེད་བྱས་ཡིན་ན་ཡང་དོན་གྱིས་མི་ཤེས་པའི་དབང་གིས། མི་ཤེས་པ་གཏི་མུག་པའི་གཏི་མུག་མི་ཤེས་པའི་དབང་གིས་སྡུག་བསྔལ་རྒྱུ་དེ་དུས་རྟག་ཏུ་བསགས་བསྡད་ཡ་ཅིག་དང་དུ་བླངས་ཟེར་དུས་ག་ལ་དུས་རྟག་ཏུ་གསོག་བསྡད་ཡ་ཅིག་སྡུག་བསྔལ་རྒྱུ་འབྱུང་བའི་སྡུག་བསྔལ་འབྱུང་བའི་རྒྱུ་དེ་དུས་རྟག་ཏུ་གསོག་བསྡད་ཡ་ཅིག་རེད་བ། ལུས་ངག་ཡིད་གསུམ། ཡིད་ཀྱི་ཆ་ནས་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། བསམ་བྱུང་ཉོན་མོངས། བསམ་བྱུང་ཉོན་མོངས་ཡིན་ཚར་བའི་རྗེས་ལ་བྱེད་རྒྱུ་སྡིག་པ་མ་གཏོགས་ཡོད་མ་རེད། ཡིན་ན་ཡང་བསམ་བློ་ནང་ལ་སྦུག་དེ་ལ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་དུས་རྟག་ཏུ་ཡོད་རེད་ད་ང་ཚོ་ལ། རེད་བ། བསམ་བྱུང་དེ་དུས་རྟག་ཏུ་ཆགས་སྡང་གི་བློ་སྐྱེ་ཡོང་འདུག་བ། དེ་ལ་བརྟེན་པའི་གི་ཆགས་སྡང་བློ་སྐྱེས་ཚར་བའི་རྗེས་ལ་ལུས་འགུལ་སྐྱོད་བརྒྱབ་ནས་སྡིག་པ་རེད། རེད་བ། ངག་འགུལ་སྐྱོད་བརྒྱབ་ནས་སྡིག་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ལུས་ངག་གཉིས་སྡིག་པ་ཡིན་དང་མ་ཡིན་ཟེར་ཡ་དེ་སེམས་དེ་སྐྱོན་ཅན་ཅིག་ཡིན་ན་ལུས་ངག་གཉིས་སྡིག་པ་ཡོད་ཡོད་པ་རེད། རེད་བ། རེད་བ། སེམས་ནང་ལོགས་ལ་ཆགས་སེམས་འདྲ་བོ་སྐྱེས་བྱས་ནས་ལུས་དེ་གཡོ་འགུལ་བཟང་པོ་དེ་འགུལ་སྐྱོད་ཡག་པོ་ཅིག་འགུལ་སྐྱོད་ག་འདྲ་བརྒྱབ་པས་ནས་དེ་ཚོ་གང་ལུས་ཀྱི་སྡིག་པ་ཆགས་ཀྱི་འདུག་བ། ཆགས་སེམས་འདྲ་བོ་སྐྱེས་བྱས་ནས་ངག་གི་སྐད་ཆ་ག་རེ་བཤད་པས་ནས་ཡང་དེ་ཚོ་གང་ལོ། ཆགས་སེམས་ངག་གི་སྐད་ཆ་རྦད་དེ་འཇམ་པོ་འདྲ་བོ་སྙན་པོ་འདྲ་བོ་བཤད་པས་ནས་དེ་ངག་གི་ཉེས་པ་ཆགས་འགྲོ་གི་འདུག་བ། བྱས་ཙང་ད་ལུས་ངག་གཉིས་ཀྱི་སྡིག་པ་ཡོང་དང་མ་ཡོང་ཟེར་ཡ་དེ་གཙོ་བོ་སེམས་རེད་དོ། སེམས་ལ་ཡང་ཆགས་སྡང་མ་འདྲེས་པ་བྱས་ན་ནི་ལུས་ངག་གཉིས་དགེ་བ་ཆགས་འགྲོ་གི་ཡོད་རེད། སེམས་ལ་ཆགས་སྡང་འདྲེས་སོང་ན་ནི་ལུས་ངག་གཉིས་མི་དགེ་བ་ཆགས་འགྲོ་གི་ཡོད། དེ་ཡིན་དུས་ག་ལ་སེམས་སྦུག་དེ་ལ་ཡང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ག་དུས་ཡིན་ནའི་ཆགས་སྡང་གི་བློ་དེ་སྐྱེས་བསྡད་ཀྱི་ཡོད་རེད། ཆགས་སྡང་བློ་སྐྱེས་བསྡད་དུས་ག་ལ་དེའི་དབང་གིས་ལུས་ངག་གི་བྱ་སྤྱོད་དེ་ངན་པ་ཅིག་མ་གཏོགས་མེད་པ་ཡིན་དུས་སྡུག་བསྔལ་གྱི་རྒྱུ་དག་ལ་དང་དུ་བླངས་ནས་གཉེར་བྱེད་པ། རྦད་དེ་འབད་རྩོལ་བྱས་ནས་ང་སྡིག་པ་བསགས་ཀྱི་ཟེར་ད་ཡོད་མ་རེད། ཡིན་ན་ཡང་ གང་ཡིན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་དུག་གསུམ་དེ་གོམས་བསྡད་དུས་དེའི་དབང་གིས་ལུས་ངག་བྱ་སྤྱོད་དེ་ངན་པ་དེ་ཡོང་ཡོང་མ་གྲུབ་པ་ཅིག་ཡིན་དུས་དང་དུ་ལེན། སྡུག་བསྔལ་རྒྱུ་དེ་སྡུག་བསྔལ་རྒྱུ་དང་དང་ལེན་དོན་དུ་གཉེར་བྱེད་པ། རེད་བ། དེ་ཡིན་དུས་དཔེ་ལ་སྦྱར་ཡོང་དུས་གཅན་གཟན་གད་སྒོར་བཅུག་པ་བཞིན་ཟེར་དུས་ད་གཅན་གཟན་དེ་འདྲའི་ལྕགས་དྲ་འདྲ་བོ་དེ་འདྲའི་ནང་བཅུག་ཡོང་དུས་ལྕགས་དྲ་དང་རྙི་འདྲ་བོ་ད་དེ་འདྲའི་ནང་བཅུག་ཡོང་དུས་ད་དེ་ལ་ཡང་ཐར་ཡག་གི་ཆེད་དུ། རེད་བ། ལྕགས་དྲ་འདྲ་བོ་དང་དེ་འདྲའི་ནང་ལ་ཡང་གཅན་གཟན་དེ་འདྲ་འཇུས་བཅུག་ཡོང་དུས་ཁོ་ཚོ་ལྕགས་དྲ་དེ་ནས་ཐར་ཡག་ཆེད་དུ་ཞེ་པོ་ཅིག་འཕག་འཚག་རྒྱག་གི་རེད་བ། འཕག་འཚག་རྒྱག་ཡོང་དུས་ཁོ་ལ་ཡང་སྡུག་བསྔལ་ཡོང་གི་འདུག་བ། འཕག་འཚག་མ་རྒྱག་པ་ཞིག་ལྷོད་ལྷོད་བསྡད་བསྡད་ན་ཏོག་ཙམ་དངོས་གནས་ཁོ་བདེ་བ་འདོད་ཡ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ན་བསྡད་འདོད་ཡོད་མ་རེད། དེ་ལས་བྲལ་འདོད་ཀྱི་བློ་ཅིག་ཡོད་རེད། བདེ་བ་བསྡད་འདོད་བློ་ཅིག་ཡོད་རེད་བྱས་ནས་བྲལ་རྒྱུའི་ཚབ་ལ་སྡུག་བསྔལ་སྣོན་པ་ཡོང་ཡ་ཅིག་འཕག་འཚག་ཞིབ་རྒྱབ་བསྡད་དུས། རེད་བ། དེ་ནས་བཅུག་ས་དེ་ན་འཕག་འཚག་ད་དེ་ཡ་བཅུག་ས་དེ་ནས་ཕར་ཐར་ཡག་གི་རེ་བ་དང་དེ་འདྲས་ཀྱི་ཆེད་དུ་འཕག་འཚག་རྒྱག་གི་ཡོད་རེད་ཅེས། ཡིན་ན་ཡང་དོན་གྱི་ཐར་རྒྱུའི་ཚབ་ལ་ད་འཕག་འཚག་རྒྱབ་པའི་དབང་གིས་དེ་ནས་ཁོ་ལ་ཡང་སྡུག་བསྔལ་སྣོན་པ་སླེབས་བསྡད་ཡ་ཅིག་ཡོང་གི་འདུག་བ། དཔེ་དེ་ནང་བཞིན་བྱས་ན་ང་ཚོའི་སེམས་ནང་ལོགས་ལ་སྡུག་བསྔལ་དོར་འདོད་ཅིག་ཡོད་རེད། བདེ་བ་སྒྲུབ་འདོད་ཅིག་ཡོད་རེད་ཅེས། ཡིན་ན་ཡང་དུས་རྟག་ཏུ་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཅིག་བྱས་པ་ཡིན་དུས་དེ་སྡུག་བསྔལ་ནར་མར་ཡོང་བསྡད་ཡ་ཅིག་སྡུག་བསྔལ་གྱི་རྒྱུ་དེ་གཅིག་གིས་དང་དུ་ལེན་པའི་བཟོ་འདྲ་ཆགས་བསྡད་ཡོད། ད་ང་སྡུག་བསྔལ་གྱི་རྒྱུ་དེ་བསགས་ཀྱི་ཡིན་ཟེར་ཡ་ད་ང་ཚོ་སུ་གཅིག་གིས་དྲན་མ་རེད། མི་སུ་གཅིག་གིས་སྡུག་བསྔལ་གྱི་རྒྱུ་དེ་ང་བསགས་དགོས་ཟེར་ཡ་ད་སུ་གཅིག་ཡོད་མ་རེད་ཅིག་ཡིན་ན་ཡང་ངང་གིས་ད་ཁོ་སྡུག་བསྔལ་གྱི་རྒྱུ་ཡོང་བསྡད་ཡ་ཅིག་དེ་ནང་བཞིན་བྱས་ནས་ད་ལྟ་འདི་གཅན་གཟན་བཅུག་སའི་ནང་ལོགས་ལ་ཡང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། དེ་ན་བསྡད་འདོད་ཡོད་མ་རེད། དེ་ལས་བྲལ་འདོད་ཡོད་རེད། དེ་ལས་བྲལ་ཡག་གི་ཐབས་ཤེས་ཆེད་དུ་འཕག་འཚག་བརྒྱབ་པས་ན་བྲལ་ཐུབ་ཀྱི་རེད་བསམ་པའི་བསམ་བློ་ཅིག་ཡོད་རེད་བྱས་ནས་བྲལ་རྒྱུའི་ཚབ་ལ་སྡུག་བསྔལ་སྣོན་པ་ཡོང་བསྡད་ཡ་ཅིག་དེ་ནང་བཞིན་བྱས་ནས་ང་ཚོ་ཡང་ད་དེ་ནང་བཞིན་བྱས་ནས་ང་ཚོ་གི་བདེ་བ་སྒྲུབ་འདོད་ཅིག་ཡོད་རེད། སྡུག་བསྔལ་སེལ་འདོད་ཅིག་ཡོད་རེད། སྡུག་བསྔལ་སེལ་འདོད་ཡོད་པ་ནང་བཞིན་སྡུག་བསྔལ་གྱི་རྒྱུ་དེ་སེལ་མ་ཐུབ་ཡ་ཅིག་རེད་བ། སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས་བསྡད་ཡ་ཅིག་འོ་ད་དེ་འདྲས་གསུང་གི་ཡོད་ས་རེད་བ། སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས། བདེ་བའི་རྒྱུ་དེ་མ་བསྒྲུབས། འོ་ད་དེ་རེད། དེ་འདྲ་བའི་གི་ད། དེ་འདྲའི་གི་རིགས་བྱེད་མཁན་དེ་ད་ལྟ་སྐབས་སུ་བབ་པ་མ་རབས་རེད་བ། གཅིག་གི་བྱས་པ། བྱས་པ་ལ་ཡང་དྲིན་གཟོ་མི་བྱེད་མཁན། འོ་ད་ཚུར་ཕན་བཏགས་པ་ལ་ཕར་གཅིག་གི་ཕན་བཏགས་མ་ཤེས་མཁན། དེ་ཡང་དྲིན་ལོག་པ་བྱེད་མཁན་གྱི་སྐྱེ་བོ་མ་རབས་དེ་ཚོ་གིས་ད་དེ་གི་སྡུག་བསྔལ་གྱི་རྒྱུ་དེ་སེལ་ཡ། སྡུག་བསྔལ་སེལ་ཡ་དེ་འདོད་ཀྱི་ཡོད་མ་རེད་ཅེས། ཡིན་ནའི་སྡུག་བསྔལ་རྒྱུ་དེ་དང་དུ་བླངས་ཏེ་སྒྲུབ་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་དང་འདྲ་བ་ང་རང་ཚོ་གང་ག་ལ་སྦྱར་ན་འགྲིག་གི་ཡོད་རེད། སྡུག་བསྔལ་འདོར་འདོད་ཡོད་རེད། བདེ་བ་སྒྲུབ་འདོད་ཡོད་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་ནམ་མ་ཐག་ཏུ་དུས་རྟག་ཏུ་ཡོད་བསྡད་ཡ་ཅིག་རེད་བ། ངས་བྱས་མེད་བསམ་པ་ཅིག་ཡོད་རེད་ཅེས་ནས་སྒོ་ཀུན་ནས་ད་བསམ་རྒྱུ་ཉོན་མོངས་ཤིག་མ་གཏོགས་མེད་པ་ཡིན་དུས་བདེ་བའི་གི་རྒྱུ་དེ་སྡུག་བསྔལ་གྱི་རྒྱུ་དེ་དུས་རྟག་ཏུ་ཡོད་བསྡད་པ་ཅིག་རེད། ད་དེ་གསུང་དགོས་རེད་བ། ད་དེ་བྱས་ད་དེ་འདི་འདྲ་ཅིག་མ་གཏོགས་ཤེས་མ་སོང་། དེ་བྱས་རྩ་བ་དེ་བྱས། དེ་ནས་རྩ་བ་རྗེས་མ་དེ་ལ་ཡང་ད་ག་རེ་གསུངས་འདུག་ཟེར་ན། འཁྲིག་པ་ལོག་པ་འགའ་ཞིག་ནི། རང་གི་སྐྱོན་རྣམས་མ་བསམས་པར། ཡོན་ཏན་ཕྲ་མོ་རབ་བསྐུལ་བ། ཁྲོན་པའི་སྦལ་པ་ཇི་བཞིན་ནོ་ཟེར། ད་འཁྲིག་པ་ལོག་པ་ཟེར་དུས་ང་རྒྱལ་རེད། ལོག་པའི་ང་རྒྱལ། ལོག་པའི་ང་རྒྱལ་ཟེར་ཁ་སང་ང་ཚོ་ང་རྒྱལ་ལ་ཡང་རྣམ་པ་བདུན་བཤད་པའི་ནང་ནས་ད་ལོག་པའི་ང་རྒྱལ་ཟེར་ཅིག་ཡོང་གི་འདུག་ལོག་པའི་ང་རྒྱལ་ལབ་དུས་ཕྱིན་ཅི་ལོག་ལོག་པ་ད་ཕྱིན་ཅི་ལོག་ཟེར་གྱི་ཡོད་རེད། ལོག་པའི་ང་རྒྱལ་ལབ་དུས་ག་ལ་སོ་སོ་ལ་ཡང་ཡོན་ཏན་མི་ལྡན་པ་བྱས་ནས་ཡོན་ཏན་ལྡན་སོང་བསམ་པ་ཅིག་རེད་བ། སོ་སོ་ལ་ཡང་ཡོན་ཏན་མེད་པ་ཡིན་ན་ཡོན་ཏན་ལྡན་སོང་བསམ། སོ་སོ་མ་བྱས་པ་ཡིན་ན་བྱས་སོང་བསམ། སོ་སོ་མ་འཇོན་ནས་འཇོན་ཡོད་བསམ་པ་ཟེར་ད་དེ་འདྲའི་གི་བསམ་བློ་ཅིག་འདུག་བ། དེ་ལ་ལོག་པའི་ང་རྒྱལ་ཟེར་འདུག་བ། ད་ཡོན་ཏན་དང་ལྡན་མེད་པ་ཡིན་ན་ཡང་བདག་ལ་ཡང་ཡོན་ཏན་ལྡན་ནོ་སྙམ་པ། རེད་བ། མ་ཤེས་ནས་ཤེས་ཀྱི་ཡོད་སྙམ་པ་ཅིག་འདུག་བ། འོ་ད་དེ་ལོག་པའི་ང་རྒྱལ་རེད་ཤག་ལོག་པ་ཟེར་དུས་སྐབས་ལ་མེད་དེ་ཉིད་ཅིག་ཡོད་བསམ་དེ་དགོས་རོ། དེ་ལོག་པའི་ང་རྒྱལ། ལོག་པའི་ང་རྒྱལ་ཡོད་དེ་ཉིད་གང་ཟག་དེ་ཚོ་ལ་ཡང་སོ་སོ་ལ་སྐྱོན་རི་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་དེ་མ་བསམ་པ་བྱས། སོ་སོའི་སྐྱོན་ཡོད་རེད། ད་སོ་སོ་གི་བསམ་བློ་ནང་ལོགས་ལ་སྐྱོན་ཡོད་རེད། ད་བསམ་བློ་ནང་ལོགས་ཀུན་སློང་འཁྱེར་སྟངས་དེ་ཚོ་སྐྱོན་ཞེ་པོ་ཅིག་ད་སྐྱོན་ཅན་ཞེ་པོ་ཅིག་རེད་བྱས་ཡིན་ན་ཡང་རི་འདྲ་བོ་ཅིག་ཡིན་ན་དེ་ཁྱོན་ནས་ཁས་མ་བླངས་པ་བྱས། ཁས་མ་བླངས་པ་བྱས། དེ་ལ་བསམ་གཞིག་གང་མ་བྱས་པ་བྱས། སོ་སོའི་སྐྱོན་ལ་ཁྱོན་ནས་བྱ་ར་མ་བྱས་པ་བྱས། མི་གི་སྐྱོན་ལ་ཞེ་པོ་ལྟ་བསྡད་ཡ་ཅིག་རོ། མི་གི་སྐྱོན་ཆུང་ཆུང་ཅིག་མ་གཏོགས་ནས་སྐྱོན་དེ་ཆེན་པོ་ཅིག་མཐོང་བྱས་ནས་དེ་ལ་སྐྱོན་ར་སྤྲོད་བྱེད་བསྡད་ཡ་ཅིག་ཡོང་གི་འདུག་འོ་ད་དེ་ལོག་པའི་ང་རྒྱལ་ཡོད་དེ་ཉིད་ཀྱི་བྱེད་སྤྱོད་འདྲ་བོ་དེ་འདྲ་ཡིན་ས་རེད། བྱེད་སྟངས་འདྲ་བོ་ཅིག་ལོག་པའི་ང་རྒྱལ་ཡོད་དེ་ཉིད་མི་དེ་ཚོ་གི་བྱེད་སྟངས་འདྲ་བོ་ཅིག་ད་དེ་འདྲས་ཅིག་ཡོད་ས་རེད་བ། སོ་སོ་གི་སྐྱོན་དེ་ཕར་སྦས། བསམ་བློ་མ་བཏང་པ་བྱས། མིའི་སྐྱོན་ཆུང་ཆུང་ཅིག་མ་གཏོགས་ཡང་ཆེན་པོ་བཟོ། སྐྱོན་གཏོང་ཡ་ཅིག་འོ་དེ་འདྲས་བྱེད་ཀྱི་ཡོད་རེད། དེ་ནས་སོ་སོ་ལ་ཡང་ཡོན་ཏན་འདྲ་བོ་ཕྲ་མོ་འདྲ་བོ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དེ་རྦད་དེ་ཆེན་པོ་བཟོ་ཡ་ཅིག་རེད་བ། ཡོན་ཏན་ཆེན་པོ་བཟོ་བྱས་ཏེ་ཞེ་པོ་ཅིག་རྦད་དེ། བསྟོད་ར་མ་གོ་སོ་སོ་སོ་བསྟོད་ར་བཏང་བསྡད་ཅིག་རེད་བ། སོ་སོ་ལ་ཡང་ཡོན་ཏན་ཆ་ནས་ཆུང་ཆུང་ཅིག་མ་གཏོགས་མེད་པ་ནས་དཔེ་དེ་དེ་ཡང་ངོམ་སོ་བྱས། སྐྱོན་རི་འདྲ་བ་ཅིག་ནས་ཕར་སྦས་བསྡད་ཡ་ཅིག་བྱས། ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་ན་དེ་མི་ལ་དཔེ་ག་དུས་ནས་མི་ལ་ངོ་སོ་བྱས་ནས་བཤད་དགོས་ཡ་ཅིག་རེད་བ། དེ་ཅིག་མི་ལ་ཕར་ངོ་སྤྲོད་འདྲ་བ་བྱས་བསྡད་ཡ། འོ་ད་དེ་འདྲས་ཡོང་བསྡད་ཡ་ཅིག་དེ་འདྲས་ཡོང་གི་ཡོད་རེད། ད་སྐྱོན་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་ན་དེ་ཞེ་པོ་ཅིག་སོ་སོའང་དགའ་སྣང་འདྲ་བོ་སླེབས་བསྡད་ཡ་རེད་བ། དགའ་སྣང་བྱེད་ཡ་དང་མི་ལ་ཡིན་ན་ངོ་སོ་འདྲ་བོ་བྱེད་ཡ། ད་དེ་ཁྲོན་པའི་སྦལ་པ་དང་གཅིག་པ་རེད་ཟེར་ལ། ད་ཁྲོན་པའི་སྦལ་པ་ན་ང་ཚོ་ནམ་རྒྱུན་ཡོད་བ། ཁྲོན་པའི་ནང་སྦལ་པ་ཟེར་གི་ཡོད་བ། ཁྲོན་པའི་ནང་སྦལ་པ་ལབ་དུས་ག་ལ་ཁྲོན་པའི་ནང་ཡོད་དེ་ཉིད་དེ་ཁོ་རང་བསྡད་ས་གི་ཁྲོན་པ་དེ་ཁོ་རང་གི་དཔེ་ཡངས་ཤིང་རྒྱ་ཆེ་བ་ཞེ་པོ་ཅིག་ཡིན་བསམ་བསྡད་ཡོད་ཟེར་རོ། རེད་བ། ཁྲོན་པ་ཟེར་དུས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ན་ཡོད་དེ་ཉིད་སྦལ་པ་དེ་ད་ཁོ་རང་གི་བསྡད་ས་དེ་ཡིན་དུས་ད་དེ་ད་ཞིང་ཁམས་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསྡད་ཡོད་ཟེར་བ། ད་དེ་ནང་བཞིན་བྱས་ནས་སོ་སོ་ལ་ཡང་ཡོན་ཏན་སྤར་གང་མ་གཏོགས་མེད་དེ་ཉིད་ཅིག་ནས་ད་ང་ཡོན་ཏན་ཆེན་པོ་ཅིག་ཡིན་བསམ་དུས་ཁྲོན་པའི་ནང་སྦལ་པ་ནང་བཞིན་རེད་བ། ད་དེ་ལོག་པའི་ང་རྒྱལ་ཡོད་དེ་ཉིད། རེད་བ། ལོག་པའི་ང་རྒྱལ་ཡོད་དེ་ཉིད་གང་ཟག་དེ་ལ་ཡང་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་པ་ནི་ཞེ་པོ་ཅིག་ཡིན་བསམ་བསྡད་དེ་ཉིད་དེ་ད་ཁྲོན་པའི་ནང་སྦལ་པ་དང་གཅིག་པ་རེད། རེད་བ། ཁྲོན་པའི་ནང་སྦལ་པ་ཇི་བཞིན་ནོ། ཁྲོན་པའི་སྦལ་པ་ཇི་བཞིན་ནོ། ཁྲོན་པའི་ནང་སྦལ་པ་དང་གཅིག་པ་རེད་ཟེར་ལ། ད་དེ་འདྲའི་བསམ་བློ་བཏང་ཡིན་ན། རེད་བ། འདི་བྱས་བྱས། དེ་ནས་ག་རེ་ཟེར། 45་པ་དེ། རྨོངས་པ་ལོང་བ་འགའ་ཞིག་ནི། ཆོས་ཀྱི་དེ་ཉིད་མ་རྟོགས་པར། ལོག་པའི་ཆོས་ཀྱིས་རབ་བསྐུལ་བ། བླུན་པོ་ཟེར་ནོར་བུ་ལེན་པ་བཞིན་ཟེར། ད་རྨོངས་པ་ཟེར་དུས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། གང་ཡང་མ་བསླབ་པ་ཅི་ཡང་མི་ཤེས་པ་ཟེར། རེད་བ། སློབ་སྦྱོང་ཡང་མ་བྱས། རེད་བ། རྨོངས་པ་ཟེར་དུས་སློབ་སྦྱོང་ཡང་མ་བྱས། དེ་ནས་དེ་འདྲས་ཅིག་སློབ་སྦྱོང་མ་བྱས་པ་ནི་ཅི་ཡང་ཤེས་ཀྱི་མ་རེད་བ། གང་ཡང་མ་བསླབ་ཅི་ཡང་མི་ཤེས་པས་གསུངས་པ་ནང་བཞིན་སློབ་སྦྱོང་མ་བྱས་ན་ཅི་ཡང་མི་ཤེས་པ་རེད། དེ་འདྲས་ཅིག་གིས་ད་སློབ་སྦྱོང་མ་བྱས་ཅི་ཡང་མ་ཤེས་མཁན་ཅིག་གིས་ད་ཆོས་ཀྱི་དོན་རྟོགས་ཀྱི་མ་རེད་བ། ད་ཆོས་ཀྱི་ཨ་ལས་ཅིག་སློབ་སྦྱོང་མ་བྱས་པ་ཆོས་ཀྱི་གནས་ལུགས་ཅིག་ད་རྟོགས་ཡ་ཅིག་ད་ཕར་རྒྱ་རེད་བ། སློབ་སྦྱོང་རྟོགས་ཡ་སློབ་སྦྱོང་ཆོས་ཀྱི་ནང་དོན་རྟོགས་ཡ་ཡོད་མ་རེད་བ། སློབ་སྦྱོང་བྱས་ནས་རྦད་དེ། སློབ་སྦྱོང་བྱས་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ནས་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་མ་གཏོགས་ཆོས་ཀྱི་ནང་དོན་དེ་ཤེས་ཡ་ཡོད་མ་རེད་བ། དེ་ཡིན་དུས་ག་ལ་སློབ་སྦྱོང་གང་ཡང་མ་བྱས་ནས་ཤེས་ན་ད་དེ་ཡག་པོ་མ་རེད་བ་ཡ། གང་ཡང་མ་བསླབ་པ་ཅིག་ཤེས་པས་ན་ད་དེ་ཁྱད་མཚར་ཆགས་འགྲོ་རེད་བ། དེ་མི་སྲིད་པ་ཅིག་རེད་བ། ཡ་མཚན་དངོས་བྱུང་ནང་བརྩི་ཡ་ཅིག་ཆགས་འགྲོ་རེད་བ། དེ་ཡིན་དུས་ག་ལ་དེ་འདྲས་ཀྱི་རྨོངས་པ་མ་རིག་པ་ད་རྨོངས་པ་གང་ཡང་སློབ་སྦྱོང་མ་བྱས་མཁན་མི་གཅིག་གིས་ཆོས་ཀྱི་དོན་མ་རྟོགས་མཁན་གྱི་ད་ཆོས་ཀྱི་དོན་མ་མེད་དེ་ཉིད། རེད་བ། ཆོས་ཀྱི་དོན་མ་རྟོགས་མཁན་དམ་པའི་ལྷ་ཆོས་ལ་སོགས་པ་ད་དེ་འདྲ་མ་རྟོགས་མཁན་གྱི། ཆོས་ཀྱི་དོན་དག་མ་རྟོགས་མཁན་རེད་བ། སློབ་སྦྱོང་མ་བྱས་མཁན་ཆོས་ཀྱི་དོན་དག་མ་རྟོགས་མཁན་གཅིག་གིས་དེ་ནས་རྐུན་མ་རྐུ་བ་དང་། སྲོག་བཅད་པ་དང་དེ་ཚོ་ཆོས་རེད་ཟེར་ཆོས་བརྩི་མཁན་ཅིག་འདུག་བ། རེད་བ། རྐུན་མ་རྐུ་བས་ནི་ཆོས། ལོག་པའི་ཆོས། ལོག་པའི་ཆོས་དེ་རེད་བ། རྐུན་མ་རྐུ་བས་ནི་ཆོས་ཡོང་གི་རེད། ཆོས་བྱས་པ་རེད། གཞན་གྱི་རྐུན་མ་གཞན་གྱི་དཔལ་འབྱོར་རྐུ་བས་ན་དེ་ཆོས་རེད། གཞན་སྲོག་བཅད་པས་ན་དེ་ཆོས་རེད་ཟེར་ཡ་ཅིག་ད་ལོག་པའི་ཆོས་ལ་ཡང་དགའ་བ་བྱེད་དུས་ཉིད། ལོག་པའི་ཆོས་ལ་དགའ་བ་བྱེད་དུས་ཉིད་མི་དེ་ད་བླུན་པོ་རེད། བླུན་པོ། བླུན་པོ་རེད་ལབ་དུས་ག་ལ་ད་ཅིག་གིས་གང་ཤེས་ཀྱི་ཡོད་མ། ད་ལེགས་ཉེས་འབྱེད་པའི་ཤེས་རབ་མེད་དུས་ཉིད་བླུན་པོ། རེད་བ། མི་གི་དཔལ་འབྱོར་རྐུན་མ་བརྒྱབ་ན་ཆོས་རེད་ལབ་ན་དགའ་བ་ཡོང་གི་རེད་བ། དེ་ནས་སྲོག་བཅད་པས་ན་ཆོས་རེད་ཟེར་ན་ད་ལུང་དང་རིགས་པ་གཉིས་ཀ་འགལ་འགྲོ་གི་ཡོད་རེད་བ། རེད་བ། གཞན་ལ་གནོད་ཀྱི་ཡོད་དུས་གཞན་ལ་འཚེ་བ་དེ་ཆོས་མ་ཡིན་པ་ཆགས་ཀྱི་ཡོད་རེད་བ། གཞན་ལ་འཚེ་བ་མེད་པ་དེ་ཆོས་བཞག་གི་ཡོད་རེད་བ། ང་ཚོ་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུང་སྡོམ་རྒྱག་ཡོང་དུས་སྤྱོད་པ་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་གི་འདུག་བ། སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཟེར་ན་གཞན་ལ་གནོད་འཚེ་མི་བྱེད་པ་དེ་ལ་འཚེ་བ་མེད་པ་རེད་བ། ད་གཞན་ལ་འཚེ་བའི་འཚེ་བ་ཟེར་དུས་གནོད་པ་མེད་པའི་ད་གནོད་པ་མེད་པའི་ཆ་དེ་ལ་ད་ཆོས་བཞག་དགོས་རེད་བ། དེ་ཡིན་དུས་ག་ལ་གཞན་གྱི་དཔལ་འབྱོར་ལ་གནོད་ན་གཞན་ལ་འཚེ་བ་ཆགས་ཀྱི་རེད་བ། གཞན་གྱི་སྲོག་ལ་གནོད་ན་གཞན་སྲོག་བཅད་པས་ན་གཞན་གྱི་ད་སྲོག་ལ་ཡང་འཚེ་བ་བྱས་རེད་བ། དེ་ཡིན་དུས་དེ་ཆོས་སྨྲ་བས་ན་འགྲིག་གི་མི་འདུག་བ། ད་རེད་བ། གཞན་ལ་འཚེ་བ་དེ་ཆོས་བཞག་མཁན་དེ་ད་ཕྱི་རོལ་པའི་ཆོས་མ་གཏོགས་ཡོད་མ་རེད་བ། ད་འགའ་ཤས་དེ་འདྲ་ཡོང་གི་འདུག་བ། ཕྱི་རོལ་པའི་ཆོས་འགའ་ཤས་ནང་ལ་དེ་ཡོང་གི་འདུག་བ། ག་རེ་ཟ། དམར་མཆོད་ཕུལ་ཡ་དེ་འདྲ་ཡོང་གི་འདུག་བ། རེད་བ། སེམས་ཅན་ལྷ་ལ་ཡ་ད་ཅིག་གིས་སེམས་ཅན་སྲོག་བཅད་ནས་ཁྲག་ཕུལ་བས་ན་ད་དེ་ཆོས་རེད་ཟེར་གྱི་འདུག་དེ་ཚོ་གང་ག་འཚེ་བའི་གི་ལས་དེ་ལ་ཆོས་བརྩི་མཁན་དེ་ད་མུ་སྟེགས་པ་ཁ་ཤས་འདུག་བ། འོ་ད་དེ་འདྲའི་ཆོས་ལོག་པའི་ཆོས་དེ་ལ་ཡ་དགའ་བོ་ཡོད་དེ་ཉིད་མི་དེ་བླུན་པོ་ཟེར་གྱི་ཡོད་ད། ལེགས་ཉེས་འབྱེད་པའི་ཤེས་རབ་མེད་དེ་ཉིད། ནང་པ་སངས་རྒྱས་པའི་ཆོས་ཀྱི་གོ་དོན་མ་རྟོགས་མཁན། ལོག་པའི་གི་རྐུན་མ་རྒྱག་ཡ་དང་སྲོག་བཅད་ཡ་ལ་སོགས་པ་ཆོས་དུ་སྨྲ་བ་དེ་ལ་ཡ་ད་ཅིག་ཞེན་ཁོག་བྱས་ནས་དེའི་ཕྱོགས་ལ་ཕར་འགྲོ་ཡ། དེ་ལ་དགའ་བོ་བྱེད་མཁན་མི་དེ་བླུན་པོ་རེད། ད་བླུན་པོ་དེ་དཔེ་ག་རེ་བཞག་ཟེར་ན་ནོར་བུ་ལེན་པ་བཞིན་ཟེར་དུས་ད་ནོར་བུ་དེ་ནོར་ཉམས་མ་ཆོད་མཁན་ཅིག་རེད་བ། ནོར་བུ་གང་དང་གང་ཡིན་མ་ཤེས་མཁན་ཅིག་གིས་རྡོ་ཡི་གི་ད་རྡོ་བཟོས་བཞིན་རྒྱུ་དེ་འདྲ་ལ་ཡང་ནོར་བུ་རྩ་ཆེན་པོ་བརྩིས་ནས་ཨམ་ཅོག་ལ་བཏགས་བསྡད་དེ་ཡོང་གི་འདུག་བ། ནོར་བུ་ངོ་མ་དེ་ཕར་སྤྲད། ནོར་བུ་རྫུན་མ་རྫུན་མ་ཟེར་ནས་ད་ནོར་བུ་རིགས་མ་ཡིན་པའི་གི་རྡོ་ཕལ་པ་གཅིག་གིས་བཟོས་བཞིན་རྒྱུ་གཅིག་ལ་ཡང་ ད་སྙིང་ཕྱི་ལོགས་ལ་དབྱིབས་དང་ཁ་དོག་བཟང་པོ་ཡོད་པ་ཞིག་བཟོས་བྱས་ནས་བཞག་ཡིན། ད་དེ་ནོར་བུ་ཞེ་པོ་ཡིན་ན་བཞག་དེ་ཉར། ནོར་བུ་ངོ་མ་དེ་ཕར་མི་ལ་སྤྲད། དེ་ནས་དེ་ཨམ་ཅོག་ལ་བཏགས་བྱས་ནས་ནོར་བུ་ཞེ་པོ་ཡིན་བསམ་བྱས་ནས་དེ་འདྲའི་བསྡད་དེ་ཡིན་དེ་ཡོང་གི་རེད་བ། འོ་ད་དཔེ་དེ་ནང་བཞིན་རེད་བ། ནོར་ཉམས་མ་ཤོར་གྱི་ཕལ་པ་ཅིག་ནོར་བདག་པོ་བརྒྱབ་པ་ནང་བཞིན་བྱས་ནས། ཆོས་ཀྱི་དོན་དག་མ་ཤེས་མཁན་ཅིག་གིས་ཆོས་ཕལ་པ་ཆོས་ལོག་པ་ཅིག་ད་ཉར་བསྡད་པའི་བཟོ་འདྲ་ཅིག་དཔེ་དེ་གཉིས་གཅིག་པ་རེད། རེད་བ། ཆོས་ལོག་པ་གཅིག་ལ་ཡང་ཡག་པོ་བརྩི་མཁན། ཆོས་ཡང་དག་པ་གཅིག་ཕར་གཡུག་མཁན། དེའི་གོ་རྟོགས་མ་རྟོགས་མཁན་དེ་ནོར་བུ་ལ་ནོར་ཉམས་མ་ཤོར་བའི་མི་དང་གཅིག་པ་རེད། ད་བླུན་པོ་རེད་གསུངས་པ་རེད། བླུན་པོ་རེད། ད་དེ་ནས་དེ་གཞུག་ལ་46པ་དེ། 46པ་དེ་དེ་གསུངས་འདུག་ཤིན་ཏུ་བླུན་པོ་ལ་ལ་དག་འཆི་བའི་རྣམ་པ་རབ་བརྗེད་ནས། བྱ་བ་མང་པོ་རྩོམ་བྱེད་དེ། བདུད་ཀྱིས་བསླུས་པར་རིག་པར་བྱ། ད་ཤིན་ཏུ་བླུན་པོ་ཟེར་དུས་དཔེ་དེ་གང་ཡང་ད་ལེགས་ཉེས་འབྱེད་པའི་གི་ད་བློ་མེད་དེ་ཉིད་བླུན་པོ་ལ་ལ་གིས། ད་འཆི་ཡ་ཟེར་ནས་རྒྱུན་མ་དྲན་པ་བརྗེད་ནས་མ་དྲན་ཡ་རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་རེད་ཟེར་སྦྱོར་བ། སྐྱེ་བའི་ཐ་མ་འཆི་དགོས་རེད་ཟེར་འཆི་ཡ་རྒྱུན་དུ་མ་དྲན་ཡིན་བསྡད་བསྡད་ཡ་དཔེ་དེ་ཇི་སྲིད་བར་བསྡད་ཡ་གི་བསམ་བློ་ར་ཤ་སྟག་འཁོར་དེ་ཡིན་མི་ཅིག་འདུག་བ། འོ་ད་འདི་ལ་འདི་རེད། འཆི་བའི་གི་བསམ་བློ་གང་ཡང་མེད་པ་བྱས། འཆི་བ་དེ་བརྗེད། རེད་བ། དེ་ནས་བརྗེད་ཚུལ་འདི་ཁོ་ཚེ་མི་ཚེ་འདིའི་ནང་ལོགས་ལ་བསམ་བློ་ཤ་སྟག་བཏང་དགོས་དུས་ག་ལ། བྱ་བ་གཅིག་མཐུད་གཉིས་མཐུད་བྱས་ནས་བསམ་བློ་བཏང་ནས་ད་བྱ་བ་དེ་སྒྲུབ་ཡ་ལ་ཡ། རྩོལ་བ་བསྟེན་ཡ་བརྩོན་འགྲུས་བསྟེན་དེ་ཉིད་མི་དེ་ད་ག་རེ་བྱས་པ་རེད་ལབ་ན། ད་དེ་བདུད་ཀྱིས་བསླུས་པ་རེད་ལབ་དུས་ག་ལ། བདུད་ཟེར་དུས་ག་ལ། ཆོས་ཕྱོགས་ཀྱི་བྱ་བ་ལ་མ་དགའ་མཁན། ཆོས་མིན་ཕྱོགས་བྱ་བ་ལ་དགའ་མཁན་སྦྱོར་བ། ལྷ་ཡི་བུ་བདུད་ཟེར་གྱི་འདུག་འོ་ད་དེ་ཚོ་གིས་ཁོ་ལ་ཡང་བསམ་བློ་དེ་འཁོར་མ་བཅུག་པར་མགོ་སྐོར་བཏང་བཞག་པ་ཅིག་རེད། དངོས་གནས་བྱས་ན། འོ་མི་ཡིན་ཚར་བའི་རྗེས་ལ་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ཅིག་དང་། དེ་ནས་འཆི་འགྲོ་བའི་རྒྱགས་ཚོ་ད་བས་ཀྱི་མི་འཆི་འགྲོ་བ་དང་དེ་ཚོ་ནི་མང་པོ་ཞིག་མཐོང་ཡ་ཡོད་རེད་བ། མཐོང་ཡ་ཡོད་པ་ཡིན་དུས་དེ་ལ་དཔེ་ལེན་བྱས་ནས་དེ་ཤི་བ་ནང་བཞིན་ང་ཡང་ཤི་ཡ་ཡིན་པ་ཅིག་བསམ་བློ་འཁོར་དགོས་ཚོད་ཅིག་ལ་དེ་འདྲའི་འཁོར་མ་ཐུབ་ཡ་དེ་བདུད་ཀྱི་རིགས། ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་གིས་མི་དེ་མགོ་སྐོར་བཏང་ནས་ད་བསམ་བློ་འཁོར་མ་བཅུག་བཟོས་བཞག་པ་ཅིག་རེད་མ་གཏོགས་དངོས་གནས་བྱས་ན་མི་ཡིན་ཚར་བའི་རྗེས་ལ་ཤི་བ་ཅིག་དྲན་དགོས་ཚོད་ཅིག་རེད། དེ་མ་དྲན་ཡ་དེ་བདུད་ཀྱིས་བསླུས་པ་རེད། རེད་བ། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དེ་ཤོད་དོ། ང་ཚོ་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་མ་འདྲེས་པའི་སྐབས་དེ་ལ། བདུད་ལ་སོགས་པ་དེ་ཚོ་གིས་ཆོས་མ་ཡིན་པའི་ཕྱོགས་ལ་ཆེས་མཐུན་རྐྱེན་སྦྱར་ཡ་དེ་མང་པོ་ཞིག་ཡོང་གི་ཡོད་ས་རེད། ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་ལ་ཡ་མཐུན་རྐྱེན་བྱེད་མཁན་དེ་ཉུང་ཉུང་བྱས། ཆོས་མིན་ཕྱོགས་བྱ་བ་བྱེད་མཁན། ཆོས་མ་ཡིན་པ་ཆོས་ལ་ཡ་རྦད་དེ་སྐྱོན་དུ་གདའ། ཆོས་མ་ཡིན་པ་ལ་ཅིག་གི་ལོག་པའི་ཆོས་དེ་ཚོ་ཆོས་ལ་ཡ་ནང་པ་སངས་རྒྱས་པའི་ད་ནང་གི་ཆོས་ཡང་དག་པ་ཅིག་ལ་ཡ་ཆོས་དུ་མ་ལྟ་བ་བྱས། སྐྱོན་དུ་ལྟ་བ་བྱས། ཆོས་མ་ཡིན་པ་ལོག་པའི་ཆོས་ཅིག་ལ་ཡ་ཡང་དག་པ་ལྟ་མཁན་གྱི་མི་དེ་ལ་ཡ་ཆོས་མིན་གྱི་སྒྲུབ་མཁན་ཅིག་ཡིན་ཙང་དེ་ལ་ཡ་ཅིག་ག་རེ་ཟེར་བ་ལ་རོགས་པ་བྱེད་མཁན་དང་དེ་ཚོ་ཡང་མང་པོ་ཞེ་པོ་ཡོང་བསྡད་ཡ་ཅིག་རེད་བ། ཆོས་མིན་ཕྱོགས་ལ་ཡ་མཐུན་རྐྱེན་སྦྱར་མཁན་དེ་མང་པོ་ཡོང་བསྡད་ཡ་ཅིག་ད་ལྷ་ཡི་བུ་བདུད་ལ་སོགས་པ་གིས་བདུད་རིགས་ལ་སོགས་པ་དེ་ཚོ་གིས་ཕན་ཐོགས་བྱེད་ཀྱི་རེད་ཟེར་གི་འདུག་དེ་ཡིན་དུས་དེ་དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་བྱས་པ་རེད། སངས་རྒྱས་བསྟན་པ་མ་འདྲེས་དུས་ན། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དགའ་བ་མཐུ་ཆུང་། དེ་ཕྱིར་ཆོས་མིན་ཞུགས་པ་རྣམས་ལ། དེ་ཕྱིར་ཆོས་མིན་ཞུགས་པ་རྣམས་ལ་ཚེ་རིང་ནད་མེད། ཚེ་རིང་བ་ནད་མེད་པ། ཚེ་རིང་ནད་མེད། ཆོས་བྱེད་པ་ལས་དེ་ལས་ལྡོག་པ། ཆོས་ཉིད་ཡིན་པས་ཆོས་བྱེད་མ་ཞུམ་ཟེར་གྱི་འདུག་བ། དགེ་བཤེས་པོ་ཏོ་བས་གསུངས་བྱས་པ་རེད། བྱས་ཙང་སངས་རྒྱས་བསྟན་པ་མ་འདྲེས་པའི་སྐབས་དེ་ལ་ཡ། སངས་རྒྱས་བསྟན་པ་མ་འདྲེས་དུས་ན་དཀར་པོའི་ཕྱོགས་ལ་དགའ་བ་མཐུ་ཆེ་ཟེར། དཀར་པོའི་ཕྱོགས་ལ་དགའ་བ་ག་ཟེར་ནག་པོའི་ཕྱོགས་ལ་དགའ་བ་མཐུ་ཆུང་། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དགའ་བ་མཐུ་ཆུང་ཟེར། འོ། སངས་རྒྱས་ཀྱི་བསྟན་པ་མ་འདྲེས་པའི་སྐབས་དེ་ལ། དེ་ཡོང་གི་རེད། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། ཆོས་མ་ཡིན་པའི་ཕྱོགས་ལ་འཇུག་མཁན་དེ་ལ་ཡ། མི་ཡིན་ནའི་འདྲ། མི་མ་ཡིན་ལྷ་ཡིན་ནའི་འདྲ་དེ་ཚོ་དགའ་པོ་བྱེད་མཁན་མང་པོ་ཡོང་གི་རེད། རེད་བ། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དེ་ཡང་རྦད་དེ། ནག་པོ་གི་ཕྱོགས་ལ་ཡ། ད་ཅིག་གི་རོགས་པ་བྱེད་མཁན་གྱི་ལྷ་མ་ཡིན་དེ་ཚོ་སྐད་མཐུ་ཆེན་པོ་ནུས་པ་ཆེན་པོ་ཅིག་ཡོང་གི་རེད། དཀར་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་ག་ས་ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དེ་ནི། དཀར་པོའི་ཕྱོགས་ལ་དེ་ལས་ལྡོག་སྟེ། མཐུ་ཆུང་དཀར་པོ་གི་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་ཡང་ནུས་པ་དམན་པ་ཅིག་དང་། དེ་ནས་དཀར་པོ་སྒྲུབ་མཁན་གང་ཟག་རང་ཉིད་ལ་ཡང་མཐུན་རྐྱེན་དང་དེ་ཚོ་དམན་པ་ཅིག་ཡོང་གི་རེད། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དེ་ལས་དཀར་པོའི་ཕྱོགས་ན། ད་དཀའ་བ་སྤྱོད་ན་དེ་ལས་ལྡོག་སྟེ་མཐུ་ཆུང་བ་ཅིག་དང་ཕན་ཐོགས་ཉུང་བ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ད་དེ་སེམས་ཤུགས་ཆག་དགོས་མ་རེད། སེམས་ཤུགས་ཆག་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་ཉིད་རེད། དེ་སངས་རྒྱས་བསྟན་པ་མ་འགྲིབ་པའི་སྐབས་ལ་དེ་འདྲ་ཡོང་ཡ་དེ་ཆོས་ཉིད་རེད། རེད་བ། ནག་པོ་བྱེད་མཁན་དེ་མང་བ་ཅིག་དང་ནག་པོ་བྱེད་ཡ་དེ་ལ་ནག་པོ་བྱེད་མཁན་དེ་ལ་མཐུན་རྐྱེན་ཡག་ག་ཅིག་དང་རོགས་པ་མང་བ་ཅིག་དང་གཉེན་མང་བ་ཅིག་ཡོང་ཡ་དེ་ཁོ་ཆོས་ཉིད་ཅིག་རེད། དཀར་པོ་སྒྲུབ་མཁན་དེ་ལ་ཡང་བར་ཆད་མང་བ་ཅིག་དང་གཉེན་ཉུང་བ་ཅིག་དང་མཐུན་རྐྱེན་ཉུང་བ་ཆགས་ཡ་དེ་ཁོ་འགྲོ་སྟངས་ཅིག་རེད། དེ་ཆོས་ཉིད་ཡིན་པས། ཆོས་བྱེད་མ་ཞུམ། ཆོས་བྱེད་མཁན་སེམས་ཤུགས་ཆག་ཡོད་མ་རེད་གསུངས་རེད་བ། ཆོས་བྱེད་མཁན་སེམས་ཤུགས་མ་ཆག་ག་ཡེ་ཟེར་ན་ཆོས་བྱེད་མཁན་ཚོ་སེམས་ཤུགས་ཆག་ཡ་ཉེན་ཁ་ཡོད་རེད་བ། ད་ཆོས་མ་ཡིན་པ་བྱེད་མཁན་དེ་ཚོ་ལ་མཐུན་རྐྱེན་ཡག་པོ་འདུག་ཞེ་པོ་འདུག་ད་ང་ཚོ་ནི་སྒོ་ཀུན་ནས་ཆོས་ལ་བྱེད་ག་བྱེད་ཀྱི་ཡོད་ཅིང་ང་ཚོ་ལ་ག་དུས་ནས་ཁ་ཆག་སྣ་རེ་ཡོང་བསྡད་ཀྱི་འདུག་ད་ཆོས་བྱས་ནས་དགོས་པ་གང་མི་འདུག་བསམ་པའི་གི་བསམ་བློ་དེ་རིགས་འཁོར་སྲིད་པ་རེད། དེ་འདྲ་འཁོར་རྒྱུ་ཡོད་མ་རེད། ཆོས་བྱེད་མ་ཞུམ་ཟེར། བློ་མ་ཞུམ། སེམས་ཤུགས་བྱེད་དགོས་རེད། ད་དུང་ཡང་སེམས་ཤུགས་འཕར་དགོས་རེད་གསུངས་པ་རེད། ད་དེ་དང་འདྲ་བ་གཅིག་པ་རེད་བ། དེ་དང་དེ་འདྲ་བོ་འདུག་བ། ད་ལྟ་དེ། ཤིན་ཏུ་བླུན་པོ་ད་ལ་ལ་ཞིག་གིས་དེ་ནས་བྱེད་ཡག་གི་རྣམ་པ་རྒྱུན་ནས་མ་དྲན་པ་བྱས། དེ་ནས་གང་དུས་དཔེ་དེ་མི་ཚེ་འདིའི་ནང་ལོགས་ལ་བྱ་བ་ག་རེ་ཡིན་ནའི་རྩོམ་ཡག་གི་ད་རྩོལ་བ་བསྟེན་ནས་བསྡད་དེ་ཡིན་གང་ཟག་འདི་ལ་བདུད་ཀྱིས་བསླུས་པ་རེད། བདུད་ཀྱིས་ད་དུས་དང་དུས་ཚོད་ཀྱིས་ད་རོགས་པ་བྱས་པ་རེད། རེད་བ། བདུད་དེ་ཚོ་ཆོས་བྱེད་ཡག་ལ་དགའ་པོ་ཡོད་མ་རེད། རེད་བ། ང་ཚོ་ཆོས་བྱེད་ས་ལ་བདུད་ཟ་བ་ཟེར་ལ་རེད་ད། ཆོས་བྱེད་ས་ལ་བདུད་ཟ་བ་ཟེར་དུས་ག་ལ། ཆོས་ཕྱོགས་ཀྱི་བྱ་བ་བཟང་པོ་སྒྲུབ་མཁན་ཅིག་ལ་བར་ཆད་མང་པོ་ཡོད་ཡ་དེ་བདུད་ཀྱི་གནོད་པ་སྐྱེལ་གྱི་ཡོད་རེད། བྱས་ཙང་ད་ཆོས་མ་ཡིན་པ་སྒྲུབ་མཁན་དེ་ལ་ཡང་མཐུན་རྐྱེན་ཡག་པོ་སྒྲུབ་ཡ་དེ་སུས་བྱེད་ཀྱི། བདུད་ཀྱིས་ཕན་བཏགས་ཀྱི་ཡོད་རེད། བྱས་ཙང་ཁོ་གི་བྱེད་ལས་འདྲ་བོ་དེ་རེད་དོ། བདུད་ཀྱི་བྱེད་ལས་འདྲ་བོ་དེ་རེད་བ། ཆོས་ལ་ཡང་གནོད་པ་སྐྱེལ་མཁན་དེ་བདུད་ཟེར་གྱི་ཡོད་རེད། ཆོས་སྒྲུབ་མཁན་ལ་གནོད་པ་སྐྱེལ་མཁན་དེ་བདུད་ཟེར་གྱི་ཡོད་རེད། ཆོས་ལ་ཡང་ཕན་བཏགས་མཁན་དེ་དཀར་ཕྱོགས། དཀར་ཕྱོགས་ལ་དགའ་བའི་གི་ད་རིགས་ལྷ། ད་དེ་འདྲ་ཡིན་དགོས་རེད་བ། དཀར་ཕྱོགས་ལ་དགའ་བའི་ལྷ། ཨོ། ད་དེ་འདྲ་ཡིན་རེད། ད་བདུད་ཀྱིས་བསླུས་པར་རིག་པར་བྱ་ཟེར། དེ་འདྲ་ཅིག་གསུང་གི་འདུག་རེད་བ། བདུད་ཀྱིས་བསླུས་པར་རིག་པར་བྱ་ཟེར། དེ་ནས། ད་དེ་ནས་ག་རེ་ཞུ་བ་རེད། ད་དེ་ནས་རྩ་བ་གཅིག་དེ་ནས་རྩ་བ་གཅིག་ལ་ཡང་ད་འདོད་ཆགས་ཀྱི་ཉེས་དམིགས་གསུངས་བཞག་པ་ཅིག་འདུག་འདོད་ཆགས་ཀྱི་ཉེས་དམིགས་གསུངས་བཞག་པ། ད་དེ་རྩ་བ་དེ་ག་རེ་ཟེར་ན། འགྲོ་བ་བཟང་པོ་བཟང་མོ་ལ། གང་ཞིག་རབ་ཏུ་ཆགས་བྱེད་པ། སྲོག་ཆགས་མེ་ལ་མཆོང་བ་བཞིན། འདོད་པས་ཕུང་བར་འགྱུར་བ་ཡིན་ཟེར། རེད། ད་ང་ཚོ་འགྲོ་བ་བཟང་པོ་དང་བཟང་མོ་ཟེར་དུས་ག་ལ། ད་འགྲོ་བ་མི་ལ་སྦྱར་བས་ན་སྐྱེས་པ་བཟང་པོ། ལུས་བཟང་པོ། དབྱིབས་བཟང་པོ། ཁ་དོག་བཟང་པོ། དེ་ལྟ་བུད་མེད་ལ་དེ་དེ་བཞིན་དེ་ཚོ་ལ་ཡང་ད་ཕན་ཚུན་གཅིག་གིས་གཅིག་ལ་ཡང་ཆགས་པ་བྱེད་ཀྱི་ཡོད་རེད་བ། རེད་བ། སྐྱེས་པས་བུད་མེད་ལ་ཆགས། བུད་མེད་ཀྱིས་སྐྱེས་པ་ལ་ཆགས་ཡོང་དུས་ག་ལ་ཆགས་པ་དེའི་དབང་གིས་དེ་ནས་ལས་ངན་པ་མང་པོ་བསགས་ཡོང་གི་རེད། རེད་བ། ཆགས་པ་དེའི་དབང་གིས་དེ་ནས་གཅིག་གིས། ད་ལས་ངན་པ་མང་པོ་བསགས་ཡ་ཅིག་སུས་བཟོ་བ་རེད་ཟེར་ན་ཆགས་པས་བྱེད་ཀྱི་འདུག་བ། ཆགས་པའི་དབང་གིས་སྲོག་གཅོད་ཀྱི་ཡོད་རེད། ཆགས་པའི་དབང་གིས་མ་བྱིན་པ་ལེན་གྱི་ཡོད་རེད། ཆགས་པའི་དབང་གིས་ལོག་གཡེམ་བྱེད་ཀྱི་ཡོད་རེད། ཆགས་པའི་དབང་གིས་རྫུན་བཤད་ཀྱི་འདུག་བ། རེད་བ། ད་དེ་ཚོ་གང་ཆགས་པས་བྱེད་ཀྱི་འདུག་བ། རེད་བ། ད་ཆགས་པའི་དབང་གིས་བྱེད་ཀྱི་ཡོད་རེད་བ། ད་རང་ལ་ཆགས་པ། རང་ལ་ཆགས་པ་དང་གཞན་ལ་ཆགས་པའི་དབང་གིས་ད་དེ་ལས་ངན་པ་བསགས་ཡ་དེ་ཆ་ཚང་ཅིག་སུས་བྱེད་ཀྱི་ཡོད་རེད་ཟེར་ན་ཆགས་པས་བྱེད་ཀྱི་ཡོད་རེད། རེད་བ། ཆགས་པ་གིས་ཞེ་སྡང་འདྲེན་ཡོང་གི་འདུག་བ། ཕྲག་དོག་འདྲེན་ཡོང་གི་འདུག་བ། ད་ལས་ངན་པ་བསགས་ཡག་གི་སྒོ་འདྲ་བོ་དེ་ཆགས་པས་བྱེད་ཀྱི་ཡོད་རེད། ད་འདོད་ཆགས་ཟེར་མཁན་དེ་ཁ་གནོན་ཤོས་འདྲ་བོ་ཆགས་དེ། ང་ཚོ་དུག་གསུམ་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་གི་འདུག་བ། དང་པོ་ཁོ་རང་འདོད་ཆགས་བཞག་གི་འདུག་བ། ད་འདོད་ཆགས་ཀྱི་ཞེ་སྡང་དང་ཕྲག་དོག་དང་ཉོན་མོངས་མང་པོ་ཅིག་འདོད་ཆགས་ཀྱིས་འདྲེན་ཡོང་གི་འདུག་བ། དེའི་དབང་གིས་ད་འདོད་ཆགས་དེ་ཉོན་མོངས་དེ་སྐྱེས་ཚར་བའི་རྗེས་ལ་ལུས་ངག་གི་བྱ་བ་ངན་པ་ཅིག་ཡོད་པ་དེ་ཐག་ཆོད་པ་རེད་བ། འོ་དེ་འདྲས་རེད། ད་འདོད་ཆགས་ཀྱིས་ཕུང་འཇུག་གི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན། ང་ཚོ་མཆོད་མེ་སྤར་བཞག་པའི་སྐབས་ལ་ཡང་ད་དེ་འདྲས་འབུ་མང་པོ་ཅིག་འཕེལ་ནས་ཤི་འགྲོ་གི་འདུག་བ། རེད་བ། མཆོད་མེ་དེ་འདྲས་མར་མེ་སྤར་བསྡད་པའི་སྐབས་ལ་ཡང་མཆོད་མེ་གང་ཆོམ་འགྲོ་མཁན་ཅིག་མི་འདུག་འོ་ད་དེ་ཚོ་གིས་མར་མེ་གི་ཁ་དོག་དེ་ལ་ཡང་ཆགས་ནས་འགྲོ་གི་ཡོད་ས་རེད་བ། འགྲོ་ཡོང་དུས་ཐ་མ་ཚིག་ནས་ཤི་འགྲོ་གི་འདུག་བ། བྱས་ཙང་ད་འདོད་ཆགས་ཀྱིས་ང་ཚོ་བདེ་བའི་གི་རྦད་དེ་སྲོག་རྩ་འདྲ་བོ་དེ་གཅོད་ཀྱི་ཡོད་རེད། རེད་བ། འདོད་ཆགས་ཀྱིས་ང་ཚོ་བདེ་བའི་སྲོག་རྩ་འདྲ་བོ་གཅོད་ཀྱི་འདུག་བ། ད་ང་ཚོ་འདོད་ཆགས་ཀྱིས་སྲོག་རྩ་གཅོད་ཀྱི་ཡོད་རེད། དེ་དང་དཔེ་སྦྱར་བ་ད་ཕྱེ་མ་ལེབ་ཟེར་ཡ་སོ་རེད། དང་འབུ་དེ་འདྲའི་ཕ་གི་མར་མེ་གི་ཁ་དོག་དེ་ལ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད་བ། སྙིང་རྗེ་པོ་ཞེ་པོ་ཅིག་ཡོང་ན་ཤ་བྱས་དེ་ནས་འཕེལ་ཡོང་ག་བྱས་དེ་ནས་མེ་གིས་ཚིག་ཤི་འགྲོ་གི་འདུག་བ། ང་ཚོ་མཆོད་མེ་སྤར་བའི་སྐབས་ལ་སེམས་ཅན་འབུ་མང་པོ་ཤི་འདུག་གི་འདུག་བ། དེ་ག་རེ་བྱས་ནས་ཤི་གི་ཡོད་རེད་ཟེར་ན་ཁོ་དེ་ལ་ཡ་འཁོར་གི་ཡོད་རེད། ད་དགའ་རྟགས་རེད། ཆོས་བྱེད་དགའ་པོ་ཡག་པོ་མཐོང་གི་ཡོད་ས་རེད་བ། མཆོད་མེ་གི་ཁ་དོག་འདྲ་པོ་དེ་ཡག་པོ་ཞིག་མཐོང་སྟེ་རྒྱུག་ཡོང་དུས་ཁོ་ཚ་ཞིང་ཚིག་པ་ཅིག་རེད། དེ་ནས་ཚིག་འགྲོ་གི་རེད། ཤི་འགྲོ་གི་རེད། བྱས་ཙང་དེ་ནང་བཞིན་བྱས་ན་ང་ཚོ་ཡང་འདོད་ཆགས་ཀྱིས་རྦད་དེ་བདེ་བའི་གི་སྲོག་དེ་འཕྲོག་གི་ཡོད་རེད། ད་འདོད་ཆགས་དེ་རང་ཉིད་ཀྱི་བདེ་སྐྱིད་རྦད་དེ་བདེ་སྐྱིད་ཅིག་ག་རེ་ཟེར། བདེ་སྐྱིད་མེད་པ་བཟོ་མཁན་དེ་འདོད་ཆགས་བཟོ་གི་ཡོད་རེད། སོ་སོ་ཕུང་གི་ཡོད་རེད། ཕུང་བར་གྱུར་པ་ཡིན། འདོད་པས་ཕུང་བར་གྱུར་པ་ཡིན། ད་ང་ཚོ་འདོད་ཆགས་ཀྱིས་ཕུང་གི་ཡོད་རེད། རེད་བ། ཕུང་ཡ་གཅིག་ད་འདོད་ཆགས་ཀྱིས་ཕུང་གི་འདུག་ང་ཚོ་ནམ་རྒྱུན་ད་གཅིག་གི་ཆེ་ས་རྒྱལ་ཁབ་ཕན་ཚུན་ནང་ཕན་ཚུན་ཡིན་ན་འདོད་ཆགས་ཀྱིས་ཕུང་འགྲོ་གི་ཡོད་རེད། རང་གི་དཔལ་འབྱོར་དང་ཁེ་བཟང་དང་དེ་འདྲས་ལ་ཆགས་པའི་དབང་གིས་གཞན་ལ་ཡང་དགྲ་བཟོ་ཡ། རེད་བ། གཞན་ལ་ཡང་དམག་རྒྱག་ཡ། ད་དེ་འདྲས་ཀྱི་རེད་དེ་འདོད་ཆགས་ཀྱིས་བཟོ་གི་འདུག་བ། ད་སོ་སོ་ལ་ཡང་གཅིག་གི་མཐུན་རྐྱེན་དེ་ཚོ་རག་མ་བྱུང་མཁན་དགྲ་དེ་ཚོ་ལ་ཕར་ཁ་གཏད་བཅག་ཡ། ད་དེ་ཚོ་གང་རྩ་བ་རང་ལ་ཆགས་པ། རང་གི་དཔལ་འབྱོར་ལ་ཆགས་པ། འོ་ད་དེ་འདྲའི་དབང་གིས་བཟོས་པ་ནང་བཞིན་བྱས་ནས། དེ་ནས་ང་ཚོ་ལུས་ཕན་ཚུན་ལ་ཡང་ཆགས་པ་བྱས་པས་ན་དེའི་དབང་གིས་སོ་སོ་ཐ་མ་དེ་ཕུང་འགྲོ་ཡ། སོ་སོ་ལ་ཡང་བདེ་སྐྱིད་ཀྱི་མེད་པ་བཟོ་ཡ། འདི་འདྲ་བྱུང་གི་རེད། འདི་ནས་ག་རེ་ཟེར། འདི་ནས་རྩ་བ་གཅིག་བཞག་ཡོད་རེད་བ། 48་དེ། འདི་ནས་ག་རེ་ཟེར། རྟ་དང་མ་ཡིན་གླང་པོ་སོགས། འགའ་ཞིག་འདི་ལ་ཆགས་བྱེད་པ། འདོད་པ་ཅན་གྱི་སྐྱེ་བོ་ནི། རྨི་ལམ་ནོར་རྙེད་བསླུས་པ་བཞིན་ཟེར། ད་བྱས་ཙང་ད་དེ་ནང་བཞིན་བྱས་འདོད་ཆགས་ཡོད་དེ་ཉན་གི་མི་དེ་ཚོ་ག་དུས་ཡིན་ནའི་ད་གཅིག་གིས་སོ་སོ་སོ་བསླུ་ཡོད་རེད། ག་འདྲས་རེད་ཟེར་ན། ང་ཚོ་ད་སྔོན་མ་ཡིན་ན་ད་རྒྱ་གར་ནང་དང་དེ་ཚོ་ལ་ཡིན་ན་རྟ་དང་མ་ཧེ་དང་གླང་པོ་ཆེ་གི་ད་གཅིག་གི་མང་ལོས་དང་དེ་འདྲས་ཀྱི་ཆ་ནས་འབྱོར་ལྡན་བརྩི་གི་ཡོད་ཟེར་བ། རེད་བ། འབྱོར་ལྡན་བརྩི་ཡ་དེ་རྟ་མང་པོ་ཡོད་པ། གླང་པོ་ཆེ་མང་པོ་ཡོད་པ། རེད་བ། མ་ཧེ་དང་ད་དེ་འདྲས་ཀྱི་རིགས་ཁྱིམ་ཚང་ནང་ལོགས་ལ་མང་པོ་ཡོད་དེ་ཡིན་ན་གྲགས་པ་ཐོབ་ཡ་རེད་བ། རྟ་མང་པོ་ཡོད་རེད། གླང་པོ་མང་པོ་ཡོད་རེད། བྱས་ནས་གཅིག་གི་མ་ཧེ་དང་དེ་འདྲས་མང་པོ་ཡོད་པ་ད་འབྱོར་ལྡན་ཞེ་པོ་ཅིག་རེད་བྱས་ནས། ད་དེ་འདྲའི་མི་ཡིན་ན་གྲགས་པ་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་སོ་སོ་རང་ཉིད་ཡང་དེ་འདྲས་ཅིག་བཟོ་ཡ། ད་མིང་དང་གྲགས་པ་ཐོབ་ཡག་གི་ཆེད་དུ་སྙན་གྲགས་དང་དེ་འདྲས་ཀྱི་གོ་ས་ལ་ཆགས་ནས་དེ་ནས་དེ་ཚོ་ལ་ཡང་ད་ཅིག་ལོངས་སྤྱོད་ཀྱི་ཡོད་རེད། བེད་སྤྱོད་བྱེད་ཀྱི་ཡོད་རེད། སེམས་ཅན་མེད་པ་ཅིག་ལ་ཡོད་པ་བཟོ་གི་ཡོད་རེད་རོ། དེ་འདྲའི་ཆགས་པ་བྱེད་ཀྱི་ཡོད་རེད། དེ་འདྲ་བའི་གི་ཆགས་པ་བྱེད་ཀྱི་སྐྱེས་བུ་འདོད་པ་ཅན་དེ་དུས་ནམ་ཡང་ད་བདེ་སྐྱིད་ཀྱིས་ཕུང་བསྡད་ཡ་རེད་བ། ཕུང་འདུག་གི་ཡོད་རེད། སོ་སོ་བསླུ་གི་ཡོད་རེད། ག་འདྲས་རེད་ཟེར་ན་བསླུ་སྟངས་དེ་ག་རེ་ཟེར་ན་གཏམ་དཔེ་འདྲ་བོ་ཅིག་རྨི་ལམ་དུས་ནོར་རྙེད་པ། ནོར་རྙེད་པ། ནོར་རྙེད་པའི་གཏམ་རྒྱུད། རྨི་ལམ་དུས་ནོར་རྙེད་པ་དེ། ནོར་རྙེད་པ་རང་གི་བསམ་ཚུལ་བྱས་ནས་སོ་སོ་སོ་བསླུས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་བསླུས་གཏམ་རྒྱུད་ཅིག་ཡོད་ས་རེད། ང་ཚོ་གཉིད་ལམ་བཏང་གི་རེད་བ། གཉིད་ལམ་ནང་བཏང་ཡོད། གཉིད་ལམ་འདྲ་བོ་བཏང་ཡོང་དུས་ག་ལ་གཉིད་ལམ་ནང་ལོགས་ལ་དཔལ་འབྱོར་འདྲ་བོ་ཞེ་པོ་ཅིག་རག་པའི་གི་ཅིག་གི་བསམ་བློ་ཅིག་ད་གཉིད་ལམ་ནང་ལོགས་ལ་དཔལ་འབྱོར་ཞེ་པོ་རག་པའི་གཉིད་ལམ་བཏང་ཡོང་དུས་ད་གཉིད་ལམ་ནང་ལོགས་ལ་དངོས་གནས་གཉིད་ཡོད་མ་རེད་བ། ཡིན་ན་ཡང་དེ་བདེན་པ་བརྩིས་ནས། གཉིད་ལམ་ནང་ལོགས་ལ་དཔལ་འབྱོར་རག་བསྡད་པ་དེ་གཉིད་ལམ་བཏང་པ་དེ་དངོས་གནས་སོ་སོ་ལ་དཔལ་འབྱོར་རག་པ་ནང་བཞིན་རྦད་དེ་རྩིས་བྱས་ནས་དེ་ནས་མཐའ་ལ་ཡང་མེད་པ་མཐོང་ཡོང་དུས་སོ་སོ་སོ་དེ་ཧང་སང་བྱས་རེད་བ། སོ་སོ་སོ་གི་ད་ཅིག་གི་ཡིད་མུག་བསྡད་དགོས་ཡ་ཅིག་འོ་དེ་འདྲའི་གཏམ་རྒྱུད་ཅིག་ཡོད་ས་རེད། གཏམ་རྒྱུད་ཅིག་ཡོད་ས་རེད། ད་དེ་གཏམ་རྒྱུད་དེ་འདི་ནི་གསལ་པོ་བྱས་མི་འདུག་གཏམ་རྒྱུད་ཅིག་ཡོད་ས་རེད། ད་རྨི་ལམ་ནང་ནོར་རྙེད་པ་དེ་ནོར་རྙེད་ཡོད་མ་རེད་བ། རྨི་ལམ་རེད་བ། ང་ཚོ་བདེན་པ་ཡོད་མ་རེད་ཟེར་གི་རེད་བ། བྱས་ཙང་རྨི་ལམ་ནང་ནོར་རྙེད་པས་ནི་ཧང་སང་ཡ་མི་འདུག་བ། རྨི་ལམ་ནང་ལ་ཁ་ལག་ཟ་བས་ནི་ཧང་སང་ཡ་ག་མི་འདུག་བ། རྨི་ལམ་གྱི་ཁ་ལག་དེ་ཁ་ལག་རེད་པས་ཟེར་ན་མ་རེད་བ། རྨི་ལམ་གྱི་ནོར་དེ་ནོར་རེད་པས་ཟེར་ན་མ་རེད་བ། ཡིན་ན་ཡང་གཉིད་ལམ་ཟེར་རེད་བ་གོ། རྨི་ལམ་བྱེད་ཀྱི་འདུག་རྨི་ལམ་ལ་དེ་ག་རེ་ག་རེ། གཉིད་ཁུག་པའི་སྐབས་ལ་ཡང་ཡིད་ལ་ཡང་ད་སྣ་ཚོགས་པའི་སྣང་བའི་གི་སྣང་བ་དེ་ལ་རྨི་ལམ་ཟེར་གྱི་འདུག་བ། ད་ཅི། ནོར་རྙེད་པའི་གཉིད་ལམ་བཏང་མེད་ན་ཁོ་ནོར་རྙེད་ཡོད་མ་རེད། དངོས་གནས་ནོར་མ་རེད། ཡིན་ན་ཡང་ཁོ་ནོར་ཡིན་པ་རྩིས་བྱས་ནས་བྱས་པས་ན་བར་ཆད་ཡོང་གི་རེད། རེད་བ། ནོར་རྙེད་པ་རང་རྩིས་པས་ན་བར་ཆད་ཡོང་གི་རེད་བ། འོ་ད་དེ་འདྲའི་ང་ཚོ་དེ་འདྲའི་གཉིད་ལམ་ནང་ལ་གཉིད་ལམ་བདེན་པ་རྩིས་བྱས་ན་ཨང་བར་ཆད་ཡོང་ཡས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་གཉིད་ལམ་བདེན་པར་བརྩི་རྒྱུ་ཡོད་མ་རེད་ཟེར་ང་ཚོ་ནམ་རྒྱུན་གསུང་གི་འདུག་བ། ཆོས་ཕྱོགས་ནང་གསུང་གི་འདུག་བ། གཉིད་ལམ་དེ་བཟང་པོ་བཏང་ནས་དགའ་པོ་བྱེད་རྒྱུ་ཡོད་མ་རེད། ངན་པ་བཏང་ནས་སྡུག་པོ་བྱེད་རྒྱུ་ཡོད་མ་རེད། ཁོ་བདེན་པ་མེད་པ་བརྩི་དགོས་རེད། བཟང་པོ་བཏང་ནས་བཟང་པོ་རང་བྱས་དགའ་སྣང་བྱས་པས་ན་བར་ཆད་ཡོང་གི་ཡོད་རེད། རེད་བ། འོ་ངན་པ་བརྩིས་ནས་ངན་པ་བཏང་སོང་སེམས་ཞུམ་བསྡད་པས་ན་བར་ཆད་ཡོང་གི་ཡོད་རེད། དེ་འདྲས་མ་ཡིན་པ་རྨི་ལམ་དེ་རྫུན་མ་ཡིན་པ་ལྟ་ཐུབ་པ་ཞིག་དགོས་རེད་བ། རྨི་ལམ་རྨི་ལམ་རེད་བསམ་པ་ཞིག་ལྟ་ཤེས་པ་ཞིག་དགོས་རེད་མ་གཏོགས་རྨི་ལམ་གྱི་ནང་ལ་ཡང་གང་བྱུང་བ་དེ་དངོས་གནས་བདེན་པ་ར་བརྩིས་བསྡད་པས་ན་དེ་ནས་གཉིད་སད་པའི་སྐབས་ལ་ཡང་དེ་ནས་བར་ཆད་ཡོང་བསྡད་ཡ་ཅིག་ཡོང་གི་ཡོད་ཟེར། ད་དེ་གཏམ་རྒྱུད་ཅིག་འདུག་ད་དེ་གཏམ་རྒྱུད་དེ་ཞུ་མ་དགོས་བྱས། དེ་ཡིན་དུས་དེ་ནང་བཞིན་སོ་སོ་སོ་གི་མགོ་སྐོར་བཏང་གི་ཡོད་རེད་ཟེར་བ། རེད་བ། སོ་སོ་སོ་གི་མགོ་སྐོར་བཏང་ཡ་ད་སོ་སོ་གི་མི་ཚེ་དེའི་ནང་ལོགས་ལ་ཡང་གཏམ་དང་སྙན་གྲགས་དེ་འདྲའི་དྲག་པོ་ཡོང་ཡག་གི་ཆེད་དུ་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ་ནས་ཡིན་ན་ཁོང་རྦད་དེ་འདོད་པ་ཅན་གྱི་སྐྱེས་བུ་དེ་འདི་འདྲ་དཀའ་ལས་རྒྱབ་ཡིན་ན་ཐ་མ་འདི་ལ་གང་ཡང་མེད་དེ་ནི་ཆགས་ཀྱི་རེད་བ། བསགས་པའི་ཐ་མ་ཟད་པ་ཟེར། ཐོབ་པའི་ཐ་མ་རྒུད་པ་ཟེར་རྒུད་འགྲོ་ཡ་ཅིག་རེད་བ། འོ་ཁོ་སྙིང་པོ་ཡོད་མ་རེད་བ། ཡིན་ན་ཡང་ད་དེའི་བར་དུ་དེ་ལ་ཡང་དཀའ་ལས་ག་ཚོད་མྱངས་སོང་། དཀའ་ལས་སྡུག་པོ་ག་ཚོད་རྒྱག་དགོས་ཅིག་རེད་ཡ། མེད་པ་ཅིག་ལ་ཡོད་པ་བཟོ་དགོས་དུས་དཀའ་ལས་ཞིབ་རྒྱག་དགོས་རེད་བ། མེད་པ་ཅིག་ལ་ཡོད་པ་བཟོ་དགོས་དུས་ཉིན་མཚན་སྦྲེལ་ནས་དཀའ་ལས་རྒྱག་དགོས་དུས་དེ་ནས་ད་དེ་དཀའ་ལས་བརྒྱབ་ནས་སྡུག་པོ་མྱོང་ཡ་དེ་སུས་བཟོས་རེད། སུས་བཟོས་རེད་ཟེར་ན་འདོད་ཆགས་དེ་བཟོས་རེད། བྱས་ཙང་འདོད་ཆགས་དེ་གིས་སོ་སོ་སོ་བསླུ་གི་ཡོད་རེད། དེ་ནས་བྱས་ཙང་གཏམ་སྙན་གྲགས་དེ་ཚོ་ལ་ཡ་ཅིག་གིས་ག་རེ་ཟེར་བ་ད། ཞེན་ཆགས་བྱེད་རྒྱུ་ཡོད་མ་རེད་གསུང་ཡ་ཅིག་ཡིན་ས་རེད་བ། གཏམ་སྙན་གྲགས་འདི་འདྲ་ཞིག་ཞེན་ཆགས་བྱས་པ་ཡིན་ན་དཀའ་ངལ་དེ་འཕྲད་ཀྱི་རེད། འོ་ཡ། ད་དེ་རིང་ཚིགས་བཅད་བྱས་ན་48། འོ་48བར་དུ་བཞག་དགོས་རེད་བ།